From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3་པའི་ཚེས་13་དང་། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་27་ཉིན་གྱི་ང་ཚོའི་ཞོགས་པའི་རླུང་འཕྲིན་ལས་རིམ་འདི་རྒྱལ་ཟླ་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། ར་ཤི་ཡའི་ཚན་རིག་པ་དང་བོད་ཀྱི་ནང་པའི་མཁས་དབང་ཁག་གིས་༸གོང་ས་མཆོག་ནས་ལྗགས་རྩོམ་གནང་བའི་དཔེ་དེབ། རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན་ཞེས་པའི་ཐད་ཉིན་གཉིས་རིང་གི་བགྲོ་གླེང་འཚོགས་རྒྱུ་ཡིན་པ་དང་། བགྲོ་གླེང་དེའི་ནང་༸གོང་ས་མཆོག་ནས་ཀྱང་ལྷན་ཞུགས་གནང་རྒྱུ་ཡིན་འདུག། རྒྱ་ནག་གིས་རྒྱ་གར་ལ་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཆེད་བཙན་ཤེད་བྱ་རྒྱུ་མིན་ལུགས་བརྗོད་ཡོད་པ། རྒྱ་གར་གྱི་མཁའ་དམག་དཔུང་སྡེའི་སྤྱི་ཁྱབ་ཀྱིས་དེང་སྐབས་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་དམག་འཐབ་གནམ་གྲུ་དང་འབྲེལ་ཡོད་མཁའ་དམག་དཔུང་སྡེ་ཧ་ཅང་གི་ཇེ་མང་དུ་གཏོང་བཞིན་ཡོད་པ་གསུངས་ཡོད་པ། ༸གོང་ས་མཆོག་གིས་དཔེ་ཆ་ལྟ་ཀློག་ཐད་ཀྱི་གལ་ཆེའི་རང་བཞིན་གྱི་བཀའ་སློབ་དང་། དེ་བཞིན་ང་ཚོའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་ན། དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་མཐོ་རིམ་འགོ་ཁྲིད་མི་སྣ་ཁག་གིས་ཀོ་རི་ཡའི་ཕྱེད་གླིང་གི་ཐོག་ལ་ལོ་ངོ་བཅུ་ཕྲག་མང་པོ་སོང་བའི་འཁོན་འཛིན་དེ་དག་མཚམས་འཇོག་ཡོང་རྒྱུར་དེ་སྔ་དང་མི་འདྲ་བའི་རེ་གཞི་ཇེ་བཟང་དུ་ཕྱིན་ཡོད་པའི་དགོངས་ཚུལ་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་སང་གཟའ་པ་སངས་ཉིན་མོ་སྲིད་འཛིན་ཕོ་བྲང་དུ་འཇར་མ་ནིའི་སྲིད་བློན་ལྕམ་ཨང་གེ་ལ་མར་ཀེལ་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གསར་འགོད་པས། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་བར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཆེས་མཐོའི་ལྷན་འཛོམས་འདིའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས། ཀོ་རི་ཡའི་གནད་དོན་འདིའི་ཐད་ལ་གྲུབ་འབྲས་དེ་ཙམ་བྱུང་བ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཨ་མི་རི་ཀས་ཀྱང་གང་མྱུར་ཆེས་མཐོའི་ལྷན་འཛོམས་ཤིག་གི་གྲ་སྒྲིག་བྱེད་ཀྱི་ཡོད་ཅེས་གསུངས་ཡོད་ཀྱང་དུས་ཚོད་ངེས་གཏན་ཞིག་གསུངས་མེད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་འདིའི་ཆེད་དུ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་ས་གནས་ཁག་གསུམ་ཙམ་ཞིག་གི་ཐོག་ལ་དགོངས་བཞེས་གནང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་གཟའ་པ་སངས་ཉིན་མོ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ས་མཚམས་བརྒལ་ཏེ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཕྱག་བཏང་སྟེ། བྱང་ཀོ་རི་ཡའི་འགོ་ཁྲིད་ཞིག་གིས་ལྷོ་ཀོ་རི་ཡའི་ས་ཐོག་ཏུ་ཕེབས་མཁན་དབུ་ཁྲིད་ཐོག་མ་དེ་ཆགས་ཡོད་པ་རེད། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས། ཀོ་རི་ཡ་ཕྱེད་གླིང་གི་ས་ཐོག་ནས། རྡུལ་ཕྲན་མཚོན་ཆ་ཚང་མ་ཕྱིར་འཐེན་བྱེད་རྒྱུའི་ཕྱོགས་སུ་ལས་དོན་བྱེད་རྒྱུ་དང་། ཀོ་རི་ཡའི་དམག་འཁྲུག་དེ་གཞུང་འབྲེལ་གྱི་ཐོག་ནས་མཚམས་འཇོག་བྱེད་རྒྱུར་གྲོས་མོལ་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། བྱང་ཀོ་རི་ཡའི་ཕྱོགས་ནས་དེ་སྔ་ཡང་དེ་འདྲའི་ཁས་ལེན་གནང་ཡོད་ཀྱང་ད་ལྟ་བར་དུ་ལག་ལེན་བསྟར་བ་བྱུང་མེད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་རྒྱལ་ཁབ་གཉིས་ཀྱི་བར་ལ་རྩོད་གཞི་ཡོད་པའི་ས་མཚམས་མངའ་ཁུལ་གྱི་ནང་ལ་ཞི་བདེ་རྒྱུན་གནས་ཡོང་རྒྱུར་མོས་མཐུན་གནང་ཡོད་པ་རེད། རྒྱ་དཀར་ནག་གི་དབུ་ཁྲིད་རྣམ་གཉིས་ཀྱིས། རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་གྱི་ནང་ལ་མཇལ་འཛོམས་གནང་སྟེ། ཉི་མ་གཉིས་ཀྱི་གཞུང་འབྲེལ་མིན་པའི་བཀའ་གྲོས་ཤིག་གནང་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གིས་དེ་རིང་རེས་གཟའ་སྤེན་པའི་ཉིན་མོ་གསལ་བསྒྲགས་ཤིག་བཏང་བའི་ནང་ལ། རྒྱ་གར་དང་རྒྱ་ནག་གིས་ཧི་མ་ལ་ཡའི་ས་མཐོའི་ས་མཚམས་མངའ་ཁུལ་དུ་ཡུལ་གཉིས་ཀྱི་ས་སྲུང་དམག་མིའི་དབར་ལ་ཞི་བདེ་རྒྱུན་གནས་ཡོང་རྒྱུར་ཕན་ཚུན་གནས་འཕྲིན་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར་གྲོས་མཐུན་བྱུང་ཡོད་ཅེས་གསུངས་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཝི་ཇེ་གོག་ལེ་ཡིས་སྲིད་བློན་མོ་དི་དང་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས། རྒྱལ་ཁབ་གཉིས་ཀྱི་ཕན་ཚུན་གྱི་དབར་ལ་མི་མཐུན་པའི་འགལ་ཟླ་དེ་དག་གྲོས་མོལ་བརྒྱུད་ནས་ཐག་གཅོད་བྱེད་རྒྱུའི་ཉམས་མྱོང་དང་རྣམ་དཔྱོད་ཡོད་པ་གཉིས་ཀ་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ད་རེས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནང་ལ་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་འདིའི་དུས་རིང་ལ། གྲོས་མཐུན་སོགས་ལ་མཚན་རྟགས་བཀོད་པ་བྱུང་མེད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་ནས་VOAཨ་རིའི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་སྐུ་ཞབས་མའིག་ཕོམ་པེ་ཡིས་ཡུ་རོབ་སྤྱི་མཐུན་གྱི་རྒྱལ་ཁབ་སྦྲ་སེལ་དུ་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུར་ཕེབས་ཞུགས་གནང་བའི་རྗེས་ལ། དེ་རིང་རེས་གཟའ་སྤེན་པའི་ཉིན་མོ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་གཟིགས་སྐོར་འདི་དབུ་འཛུགས་གནང་ཡོད་པ་རེད། སྐུ་ཞབས་མའིག་ཕོམ་པེ་ཡིས་ཉི་མ་གསུམ་གྱི་གཟིགས་སྐོར་འདིའི་དུས་རིང་ལ། སའུ་ཏི་ཨ་རབ་དང་ཨི་ཟི་རལ། ཇོར་ཌན་བཅས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་དེ་དག་ལ་ཕེབས་ཏེ། ཨ་རི་སྲིད་གཞུང་གིས་ཨི་རན་གྱི་ཕྱོགས་སུ་འཛིན་པའི་སྲིད་བྱུས་ཀྱི་སྐོར་ལ་གསལ་བཤད་གནང་རྒྱུ་ཡིན་པ་རེད། ཁ་སང་གཟའ་པ་སངས་ཉིན་མོ་སྐུ་ཞབས་ཕོམ་པེ་ཡིས་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་མིན་གྱི་ཐད་ལ་ད་ལྟ་ཐག་གཅོད་གནང་ཡོད་མ་རེད་ཅེས་གསུངས་པ་དང་འབྲེལ། གནད་དོན་འདིའི་སྐོར་ལ་གྲོས་མོལ་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཕོམ་པེ་ཡིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གླེང་མོལ་གནང་སྐབས། ཨི་རན་གྱི་གྲོས་མཐུན་འདིའི་ནང་ལ་སྐྱོན་ཆ་ཡོད་པ་དེ་དག་གཙང་སེལ་བྱེད་མ་ཐུབ་ཚེ། སྲིད་འཛིན་ཊམ་གྱིས་ཕྱི་ཟླ་5་པའི་རྗེས་ལ་གྲོས་མཐུན་ནས་ཕྱིར་འཐེན་བྱེད་སྲིད་པ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཕོམ་པེ་ཡིས་ཁོང་གིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་ཐད་ལ་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པ་དང་ལྷན་དུ་བཀའ་གྲོས་གནང་ཡོད་ཅེས་དང་། ཁོང་རང་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་གཟིགས་སྐོར་ཕེབས་ཡུན་འདིའི་རིང་ལ་ཡང་གནད་དོན་འདིའི་སྐོར་ལ་གྲོས་བསྡུར་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་དང་ཕྱི་འབྲེལ་སྲིད་བྱུས་མཁས་པའི་མི་སྣ་ཁག་གིས་བྱང་ཀོ་རི་ཡ་དང་སི་རི་ཡ། དེ་བཞིན་ཨི་རན་བཅས་ཀྱི་ཐོག་ལ་ཨ་མི་རི་ཀའི་སྲིད་གཞུང་གི་སྲིད་བྱུས་ཀྱི་ཁ་ཕྱོགས་ཇི་ཡིན་ཤེས་རྟོགས་ཡོང་རྒྱུའི་དོན་དུ། ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་སྐུ་ཞབས་མའིག་ཕོམ་པེ་གི་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་ཐོག་མ་འདིའི་ཐོག་ལ་དོ་སྣང་ཧ་ཅང་ཆེན་པོ་བྱེད་བཞིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་དང་པོ་འདིའི་ནང་ལ་ད་རེས་གཟའ་འཁོར་འདིའི་ནང་ལ་ལོ་རྒྱུས་ཀྱི་མཚམས་ཐོ་གཞན་ཞིག་ཏུ་གྱུར་ཡོད་པ་དང་། སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་དང་། འཇར་མ་ནིའི་སྲིད་བློན་ལྕམ་ཨང་ཀེ་ལ་མར་ཀེལ་རྣམ་གཉིས་སྲིད་འཛིན་ཕོ་བྲང་དུ་མགྲོན་འབོད་གནང་ཡོད་ཀྱང་། དེ་དང་དུས་མཉམ་དུ་གཟའ་འཁོར་འདིའི་ནང་ལ་ཁོང་རང་གི་དབུས་བློན་ཆེན་ལྷན་ཚོགས་ཀྱི་ནང་ལ་རྙོག་ཟིང་དང་ར་ཤི་ཡ་དང་འབྲེལ་བའི་དྲི་ཞིབ་དེ་བྱེད་མུས་ཡིན་པ་དང་། སྲིད་འཛིན་གྱི་སྐུ་སྒེར་ཁྲིམས་རྩོད་པ་མའེ་ཀལ་ཀོ་ཧེན་གྱི་ཐོག་ལ་གཞུང་གིས་དྲི་ཞིབ་ཚ་ནན་བྱེད་བཞིན་པ་སོགས་གནས་ཚུལ་འདྲ་མིན་ཞིག་ལ་གདོང་ལེན་བྱེད་དགོས་པའི་རྙོག་ཟིང་ཅན་གྱི་གཟའ་འཁོར་དམིགས་བསལ་ཞིག་ཆགས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ད་རེས་གཟའ་པ་སངས་ཀྱི་ཉིན་མོ་འཇར་མ་ནིའི་སྲིད་བློན་ཨང་ཀེ་ལ་མར་ཀེལ་དང་མཇལ་འཕྲད་གནང་སྟེ་རྙོག་ཟིང་ཅན་གྱི་གཟའ་འཁོར་དེ་མཇུག་སྒྲིལ་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་དུ་ལྕམ་ཨང་ཀེ་ལ་མར་ཀེལ་དང་མཇལ་འཕྲད་ཀྱི་སྐབས་དེར། སྲིད་འཛིན་ཊམ་གྱིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་གསང་བའི་ལས་དོན་ཚོགས་ཆུང་གིས་སྲིད་འཛིན་ཊམ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་གནས་ཚུལ་བྱུང་མེད་པའི་སྐོར་ལས་དོན་སྙན་ཞུ་ཞིག་བཏོན་པ་དེ་ལ་དགའ་བསུ་ཞུས་གནང་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་འགོ་སྟོད་དུ་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་དང་ཆེས་མཐོའི་མཇལ་འཛོམས་གནང་སྟེ། དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་སྐུ་སྒེར་གྱི་དམིགས་བསལ་འབྲེལ་བ་བཟང་པོ་ཡོད་པའི་རྣམ་འགྱུར་ཞིག་ཀྱང་གསལ་སྟོན་གནང་ཡོད་པ་རེད། འོན་ཀྱང་གཟའ་འཁོར་འདིའི་ནང་ལ་དམག་ཞབས་ཟུར་པའི་ལྷན་ཁང་གི་འགོ་འཛིན་དུ་སྲིད་འཛིན་ཊམ་གྱི་འོས་མི་རོ་ནི་ཇེག་སན་འོས་གཞི་ནས་ཕྱིར་འཐེན་བྱེད་དགོས་བྱུང་བ་དང་། ཡང་སྲིད་འཛིན་ཊམ་གྱི་ཁོར་ཡུག་སྲུང་སྐྱོབ་ལྷན་ཁང་གི་གཙོ་འཛིན་སྐོཊ་པྲུ་ཨིཊ་ཀྱིས་གཞུང་གི་གྲོན་དངུལ་བེད་སྤྱོད་ལོག་པ་བྱས་པའི་རྙོག་གླེང་དང་། དེ་བཞིན་སྲིད་འཛིན་ཊམ་གྱི་འོས་བསྡུ་ལས་འགུལ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་གནས་ཚུལ་བྱུང་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་བྱེད་མུས་དང་། སྲིད་འཛིན་གྱི་སྐུ་སྒེར་ཁྲིམས་རྩོད་པ་མའེ་ཀལ་ཀོ་ཧེན་གྱི་ཐོག་ལ་ཁྲིམས་ཐོག་ནས་རྙོག་གཞི་དང་རྙོག་གཞི་སོགས་གཟའ་འཁོར་འདིའི་ནང་ལ་དཀའ་རྙོག་ཅན་གྱི་གནས་ཚུལ་རིམ་པ་ཞིག་ཀྱང་གདོང་ལེན་བྱེད་དགོས་བྱུང་ཡོད་པ་རེད། ཉེ་ལམ་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པ་ཚོ་ལ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཕམ་ཉེས་བྱུང་ཡོད་ཀྱང་། སིང་ག་པོར་གྱི་སྲིད་བློན་གྱིས་ལྷོ་ཤར་ཨེ་ཤི་ཡའི་མངའ་ཁུལ་འདིའི་ཐོག་ལ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་ཉེན་ཁ་དེ་དག་ཡོད་མུས་རེད་ཅེས་གསུངས་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཨ་སེ་ཡན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་དབུ་འབྱེད་ཀྱི་ཐོག་ལ་སིང་ག་པོར་གྱི་སྲིད་བློན་སྐུ་ཞབས་ལི་ཞན་ལུང་གིས་གསུང་བཤད་ཀྱི་ནང་ལ། ལྷོ་ཤར་ཨེ་ཤི་ཡའི་ནང་ལ་ཞི་བདེ་ཡོད་ཀྱང་། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་ཉེན་ཁ་དེ་དག་ནི་དངོས་ཡོད་གནས་ཚུལ་ཞིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ལི་ཡིས། ང་ཚོས་སྤྱིར་བཏང་གི་ཉེན་ཁ་དང་ཡང་འཇིགས་སྐུལ་རིང་ལུགས་དང་གློག་འཕྲིན་དྲ་རྒྱའི་ཐོག་ལ་ཉེན་ཁ་སོགས་རྒྱུན་ལྡན་མིན་པའི་ཉེན་ཁ་གསར་པ་དེ་དག་ལ་ཡང་གདོང་ལེན་བྱེད་ཐུབ་པ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་བློན་སྐུ་ཞབས་ལི་ཞན་ལུང་གིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་འཁོན་འཛིན་ལྷིང་འཇགས་བྱུང་བ་འདི་ཡོང་གཞི་དེ་ནི་དགའ་བསུ་ཞུ་འོས་པ་ཞིག་རེད་ཅེས་གསུངས་ནས། ད་རེས་ཆེས་མཐོའི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེ་ནི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡིན་པས། འདི་ནི་མེ་ཤུགས་འབར་མདེལ་གྱི་ཚོད་ལྟ་ལས་གནས་ཚུལ་བཟང་བ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་གནད་དོན་གཞན་ཞིག་གི་ཐད་ལ་སྲིད་བློན་ལི་ཡིས་ད་རེས་མངའ་ཁུལ་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་ཡིས་མྱན་མར་དང་བང་ལ་དེཤ་གཉིས་ཀྱི་སྐྱབས་བཅོལ་བ་རྣམས་བདེ་འཇགས་དང་ཆེ་མཐོང་ཡོད་པའི་སྒོ་ནས་གང་མྱུར་ཕྱིར་ལོག་ཡོང་ཐབས་སུ་སེམས་ཁུར་བྱེད་རྒྱུར་གྲོས་མཐུན་བྱུང་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། ར་ཤི་ཡའི་ཚན་རིག་པ་དང་བོད་ཀྱི་ནང་པའི་མཁས་དབང་ཁག་གིས། ༸གོང་ས་མཆོག་ནས་ལྗགས་རྩོམ་གནང་བའི་དཔེ་དེབ། རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན་ཞེས་པའི་ཐད། ཉིན་གཉིས་རིང་གི་བགྲོ་གླེང་ཞིག་འཚོགས་རྒྱུ་ཡིན་པ་དང་། བགྲོ་གླེང་གི་ནང་༸གོང་ས་མཆོག་ནས་ཀྱང་ལྷན་ཞུགས་གནང་རྒྱུ་ཡིན་འདུག། རྒྱ་གར་གྱི་མཁའ་དམག་དཔུང་སྡེའི་སྤྱི་ཁྱབ་ཀྱིས་དེང་སྐབས་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་དམག་འཐབ་གནམ་གྲུ་དང་འབྲེལ་ཡོད་མཁའ་དམག་དཔུང་སྡེ་ཧ་ཅང་གི་མང་དུ་གཏོང་བཞིན་ཡོད་པ་གསུངས་པ། རྒྱ་ནག་གིས་རྒྱ་གར་ལ་རྒྱུད་གཅིག་ལམ་གཅིག་གི་ལས་གཞིར་ཞུགས་རྗེས་བཙན་ཤེད་བྱ་རྒྱུ་མིན་ལུགས་བརྗོད་ཡོད་པ་དང་། ༸གོང་ས་མཆོག་གིས་དཔེ་ཆ་ལྟ་ཀློག་གི་གལ་ཆེའི་རང་བཞིན་ཐད་བཀའ་སློབ་གནང་བ་བཅས་གསར་འགྱུར་གྱི་རིམ་བཞིན་སྙན་ཞུ་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ། ར་ཤི་ཡའི་ཚན་རིག་པ་དང་བོད་ཀྱི་ནང་པའི་མཁས་དབང་ཁག་ཅིག་གིས། སྤྱི་ཟླ་5པའི་ཚེས་2ནས་3ཉིན་གཉིས་ཀྱི་རིང་བཞུགས་སྒར་དུ་༸གོང་ས་མཆོག་ནས་མཛད་པའི་དཔེ་དེབ་རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན་ཞེས་པའི་ཐད་བགྲོ་གླེང་ཞིག་འཚོགས་རྒྱུ་ཡིན་པ་དང་། བགྲོ་གླེང་གི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་བླ་མ་མཆོག་ནས་ཀྱང་ལྷན་ཞུགས་གནང་རྒྱུ་ཡིན་པ་སོགས་ཀྱི་སྐོར་རྒྱལ་མཚན་ཚེ་རིང་གིས་བགྲོ་གླེང་དབུ་ཁྲིད་གནང་མཁན་ཏེ་ལོ་རིན་པོ་ཆེར་གནས་འདྲི་ཞུས་པའི་གནས་ཚུལ་གསན་གྱི་རེད། ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཡོད་པའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས་འོང་། བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཏེ་ལོ་རིན་པོ་ཆེ། ད་ང་རང་ཚོ་སྐུ་ཚབ་དོན་གཅོད་ཁང་ནས་དབུ་ཁྲིད་ཐོག་ལ་ཡ། ཨ་ནི་ད་སང་ཉིན་གནངས་ཉིན་བཞུགས་སྒར་རྡ་རམ་ས་ལ་ཡ་ར་ཤི་ཡ་གི་ཚན་རིག་པ་དང་ང་ཚོ་ནང་པའི་མཁས་དབང་ཚོའི་བར་ལ་ཡ་ཅིག་བགྲོ་གླེང་ཅིག་འདྲ་ཡོད་པ་འདྲ་བྱས་ཙང་། དེའི་སྐོར་དེ་ག་འདྲ་ཞིག་གནང་ཚུལ་འགྲེལ་བརྗོད་གནང་རོགས་ཞུ་ཡིན། ལགས་འོང་། ད་འདི་ང་ཚོས་སྤྱིར་བཏང་ང་ཚོའི་ཚན་རིག་པ་དང་ནང་པའི་མཁས་དབང་བར་གྱི་བགྲོ་གླེང་འདི་ད་ལྟ་དམིགས་བསལ་གསར་པ་དེ་འདྲ་གང་ཡང་མ་རེད། ད་འདི་ཁྱེད་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། ཨ་ནི་ལོ་30ལྷག་ལྷག་ཅིག་རིང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཨ་ནི་ཚན་རིག་པ་དང་ནང་པའི་གི་མཁས་དབང་བར་གྱི་བགྲོ་གླེང་ཅིག་ཏུ་ཚོགས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ད་རིང་ང་ཚོས་འདི་ཁྱད་ཆོས་ཅིག་དང་མི་འདྲ་བ་ཅིག་ག་རེ་རེད་ཟེར་ན། ད་རེས་ཚོགས་འདུ་ཐེངས་གཉིས་པ་འདི་ཨུ་རུ་སུ་གི་ཚན་རིག་པ་དང་ཨ་ནི་ནང་པའི་མཁས་དབང་བར་གྱི་བགྲོ་གླེང་འདུག་ཅིག་ཚོགས་ཡ་ཐུགས་གཏན་འདུག་འཁེལ་བསྡད་ཡོད་རེད། ཟླ་ཉིན་ལོ་ཕྱི་ཟླ་8པའི་ནང་ལ་ཡ་རྒྱལ་ས་ལྡི་ལི་ལ་ཡ་ང་ཚོས་ཨུ་རུ་སུ་གི་ཚན་རིག་པ་དང་ནང་པའི་མཁས་དབང་བར་གྱི་བགྲོ་གླེང་ཚོགས་ཐེངས་ཐེངས་དང་པོ་འདུག་ཚོགས་ཡ་གི་ནམ་གོ་སྐབས་བཟང་པོ་འདུག་ཅིག་ཐོབ་པ་རེད། འདི་ཨ་ནི་ཚོགས་འདུ་གྲུབ་པའི་རྗེས་ལ་ཡ་ཨ་ནི་ང་རང་ཚོ་ཚུར་ར་ཤི་ཡ་ལ་ཚུར་སླེབས་པའི་སྐབས་ལ་ཨ་ནི་མཁས་དབང་ཚོ་ང་ཚོ་ཚུར་ཅིག་མཉམ་དུ་ཅིག་འཛོམས་བྱས། ཨ་ནི་གྲུབ་འབྲས་ག་རེ་ཐོན་ཡོད་མེད་ཞེས་ང་ཚོ་འདུག་ཅིག་བཀའ་མོལ་བྱུང་དུས་སྒང་ལ་ཡ་གྲུབ་འབྲས་བཟང་པོ་ཐོན་པ་དང་ཕན་ཐོགས་ཡོད་པ་དང་། ཨ་ནི་མ་འོངས་པ་ལ་ཡ་ད་ལྟ་མུ་མཐུད་ནས་འདི་འདྲའི་ཚོགས་འདུ་ཚོགས་དགོས་ཡ་དེ་གལ་ཆེན་པོ་ཡིན་པས། དེ་འདྲའི་གི་འདུག་ང་ཚོ་འདུག་བཀའ་མོལ་བྱུང་བྱས། ཨ་ནི་ང་ཚོ་ཡ་བསྐྱར་དུ་ཡ་ཚོགས་འདུ་འདི་ཚོགས་ཆོག་པ་ཅིག་ང་ཚོ་འདུག་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་འདུག་སྙན་སེང་ཞུས་པ་རེད། སྙན་སེང་ཞུས་པ་ནང་བཞིན་གྱི་ད་རིང་གི་ཕྱི་ཟླ་5པའི་གི་ཚེས་3དང་4གཉིས་ལ་ཡ་ད་འདུག་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཚོགས་ཡ་གི་འདུག་ཐུགས་གཏན་འཁེལ་བསྡད་པ་རེད། ཕྱི་ཟླ་5པའི་གི་ཚེས་2ལ་ཡ་ང་ཚོ་སྔོན་འགྲོ་གི་བགྲོ་གླེང་ཅིག་འདུག་ཚོགས་ཀྱི་ཡོད། དེ་ནས་སྔོན་འགྲོ་བགྲོ་གླེང་འདི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་མེད་པའི་ཐོག་ནས་རེད། འདི་སྤྱིར་བཏང་ང་ཚོ་ད་ལྟ་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ཡ་སློབ་གཉེར་གནང་མཁན་དགེ་བཤེས་ཚོ་དང་སྐུ་ཞབས་ཚོ་དང་། ཨ་ནི་དེའི་དང་ང་ཚོ་ཨུ་རུ་སུ་ད་ཚན་རིག་པ་བར་གྱི་ད་སྔོན་འགྲོ་བགྲོ་གླེང་འདྲ་ཅིག་འདུག་ཚོགས་གནང་གི་ཡོད། ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་ཟླ་5པའི་ཚེས་པ་3དང་4ལ་ཡ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཨ་ནི་ང་ཚོ་ཕོ་བྲང་ནང་ལ་ཡ་འདུག་ཚོགས་ཐེངས་ཚོགས་རྒྱུའི་འདུག་ཐུགས་གཏན་འདུག་འཁེལ་བསྡད་ཡོད་ལགས། ཨ་ནི་འདི་བགྲོ་གླེང་འདིའི་སྐབས་ལ་ཅིག་བགྲོ་གླེང་ནང་གི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ན། ཨ་ནི་ད་རེས་ར་ཤི་ཡ་ནས་ཅིག་ཚན་རིག་མང་པོ་ཕེབས་ན། བརྗོད་གཞི་གཙོ་བོ་འདྲ་བོ་འདི་ད་ལྟ་འདི་རེད། ད་མང་པོ་ཅིག་མཁྱེན་གསལ་ལ་ཡ་ད་འདི་བོད་སྐད་ནང་ལ་ཡ་དེབ་འདི་ག་འདྲ་ཞིག་བསྒྱུར་གྱི་ཡོད་ན། ད་དབྱིན་ཇི་སྐད་ནང་ལ་ཡ་ད་ལྟ་Universe in a Single Atom ཞེས་པའི་གི་ལྗགས་རྩོམ་གནང་པའི་དེབ་ཅིག་ཡོད་རེད། དེའི་ནང་ལ་ཡང་ད་དེ་སྐྱབས་མགོན་རིན་པོ་ཆེ་དང་ཚན་རིག་པ་མཉམ་དུ་བར་གྱི་ཅིག་དྲི་བ་དྲིས་ལན་དང་ཨ་ནི་ཅིག་བཀའ་མོལ་གནང་རྒྱུའི་སྐོར་གྱི་དེབ་དེ་དང་། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་ད་ཚན་རིག་པའི་གི་ཅིག་གི་ཐོག་ལ་ཡ་ཚན་རིག་གི་དེང་དུས་ཀྱི་ཚན་རིག་ཐོག་ལ་ཡ་གཟིགས་རྟོག་ག་འདྲ་ཡོད་མེད། དགོངས་གཞི་ག་འདྲ་ཡོད་མེད། དེ་འདྲའི་གི་ད་དེ་སྐོར་གྱི་ད་དེབ་ཅིག་འདུག་ས་ལོ་མང་པོ་ཅིག་སྔོན་ནས་འདུག་ས་ལྗགས་རྩོམ་གནང་ཡོད་རེད། དེ་སོང་ཙང་ད་འདིའི་ཐོག་ལ་ཡ་ད་འདི་དེབ་འདི་གཞི་བཞག་བྱས་བྱས་ཨ་ནི་འདུག་ཁོང་ཚོ་བགྲོ་གླེང་འདི་འདུག་ཚོགས་ཡ་རེད། དྲི་བ་དྲིས་ལན་འདུག་ཚོགས་བྱས། ད་དེ་དང་འདི་ལ་ཡ་དམིགས་བསལ་གྱི་ང་ཚོའི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཅིག་གཏམ་བཤད་བྱེད་མཁན་དེ་འདྲའི་དམིགས་བསལ་དེ་འདྲའི་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་གཙོ་བོ་དེ་ད་རིང་འདི་བཀའ་མོལ་ལྷུག་པོ་ཡོང་ཡ་དང་། ཨ་ནི་ཕར་ཚུར་དྲི་བ་དྲིས་ལན་ཤུགས་ཆེན་པོ་དེ་ད་བགྲོ་གླེང་དང་བཀའ་མོལ་ཡོང་ཡ་འདྲ་བོ་ཞིག་རེད། ད་དཔེ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་གི་འདི་དེབ་དེ་ནང་ལ་ཡ་དགོངས་ཚུལ་ག་རེ་གསུངས་ཡོད་མེད། བསམ་ཚུལ་ག་རེ་གསུངས་ཡོད་མེད། ཨ་ནི་གཟིགས་ཚུལ་ག་འདྲ་ཡོད་མེད། ཨ་ནི་དེ་ལ་ཡ་ཨ་ནི་ཚན་རིག་པ་ཚོ་གི་ཕར་དྲི་བ་བཏང་ཡ་འདྲ་བོ་དང་། ཨ་ནི་དེབ་འདི་ནང་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཚན་རིག་པ་དེ་འདྲ་ལ་ཡ་ཡང་དྲི་བ་བཏང་གནང་པ་དེ་འདྲ་ཡོད་རེད། དེ་སོང་ཙང་ད་དེ་ཨ་ནི་ཚན་རིག་པ་ཁོ་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་སྔོན་མ་དེབ་འདི་ནང་ལ་ཡ་དྲི་བ་དེ་འདྲ་འདུག་བཏང་གནང་ཤག་ཨ་ནི་ཤར་ཕྱོགས་པའི་གི་ཚན་རིག་པ་ཚོ་གི་བཀའ་ལན་འདི་འདྲ་གནང་ཤག་ང་ཚོ་ཨུ་རུ་སུ་པའི་གི་ཨུ་རུ་སུ་གི་ཚན་རིག་པ་ཚོ་གི་ཨ་ནི་མཐོང་ཚུལ་དང་ལྟ་ཚུལ་འདི་འདྲ་ཅིག་རེད་བྱས་བྱས། ད་འདི་འདྲའི་ཐོག་ལ་ཡ་འདུག་ང་ཚོ་བགྲོ་གླེང་ཡོང་ཡ་འདྲ་བོ་ཅིག་འདུག་འཆར་གཞི་འདྲ་བོ་ཅིག་རེད་ལགས། ལགས་སོ། འདི་ཨ་འདི་རང་འདི་བརྗོད་གཞི་འདི་བགྲོ་གླེང་ནང་བརྗོད་གཞི་གཙོ་བོ་ད་གང་ཅི་འདི་ནང་པའི་གི་ཅིག་ལྟ་གྲུབ་ཀྱི་ཐོག་ནས་ཅིག་བསམ་བློ་བཏང་སྟངས་ཐོག་ནས་ཅིག་མིའི་སེམས་ནང་ལ་ཞི་བདེ་བསྐྲུན་ཡ་དང་། ཡང་ཅིག་ཚན་རིག་པའི་བསམ་བློ་བཏང་སྟངས་ཐོག་ནས་མིའི་སེམས་ནང་ཞི་བདེ་བསྐྲུན་ཡ་དང་འདི་འདྲའི་གི་སྐོར་ལ་ཡིན་ན་ག་རེ་ཡིན་ན། འདི་བརྗོད་གཞི་གཙོ་བོ་ག་རེ་ཡིན་ན། ད་འདི་དམིགས་བསལ་གྱི་ད་འདི་ནང་ད་ལྟ་ལྗགས་རྩོམ་དང་ ད་ལྟ་ཇ་ཚོ་རྣམ་པའི་དེབ་དེ་ནང་ལ་ཡ་ད་དེ་ཁོ་ག་རེ་ཟེར་དགོས་རེད། དབྱེ་བ་ཟེར་ན་མི་འདུག་ད་དེ་ཁོ་དབྱེ་བ་འདི་དང་འདི་ཡིན་མིན་གང་ཡང་ཡོད་མ་རེད། ད་དེ་ནང་ལ་ཡ་ད་ཇི་ལྟར་ག་རེ་ཟེར་དགོས་རེད། ཀླད་པའི་གི་ཚན་རིག་སེམས་ཀྱི་ག་རེ་ཟེར་སེམས་ཁམས་རིག་པའི་འགྲོ་སྟངས། ཨ་ནི་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། སྤྱིར་ད་quantum physics དང་ད་ཆ་ཚང་གི་སྐོར་ལ་ཡ་ད་དེ་སེམས་ཁམས་རིག་པ་ལྗགས་རྩོམ་གནང་ཡོད་རེད། དེ་སོང་ཙང་ད་འདི་ད་ལྟ་དེབ་འདི་ནང་ལ་གཞི་བཞག་བྱས་བྱས་འདི་ནང་ལ་ཕལ་ཆེར་ལེའུ་ཕལ་ཆེར་བདུན་བརྒྱད་ཅིག་ཡིན་པ་ཡོད། ད་འདི་ངས་འདི་ནོར་མེད་པ་ཡིན་ན། ད་བྱས་ཙང་འདི་ལེའུ་དྲུག་བདུན་འདི་ད་ཆ་ཚང་ཅིག་ད་འདི་quantum physics བྱས་ཀླད་པའི་གི་ད་ཅིག་ཚན་རིག་དང་ཅིག་སེམས་ཁམས་རིག་པ་དང་ཅིག་ཆ་ཚང་ཅིག་འདུག་སེ་ཅིག་གི་ལེའུ་རེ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 ་ཐོག་ལ་ཡ་ད་བགྲོ་གླེང་གཙོ་བོ་གནང་བ་དེ་འདྲས་ཀྱི་དེབ་ཅིག་རེད། དེ་སོང་ཙང་ད་འདི་དེབ་འདི་གཞི་བཞག་བྱས་བྱས་ནས་ང་ཚོ་འདི་ལེའུ་ཆ་ཚང་ཅིག་ད་ཉི་མ་གཉིས་ནང་ལ་ཡ་ཚུར་ཅིག་འགྲོ་གང་འགྲོ་ཐུབ་ཐུབ་ཅིག་ང་ཚོ་འདུག་ལྟ་གི་ཡོད་ལགས། ད་རེས་འདི་བགྲོ་གླེང་འདི་ནང་ལ་ཡ་ར་ཤི་ཡ་གི་ཚན་རིག་པ་ཞུགས་གནང་མཁན་མང་ལོས་ཡོད་ན། ཨ་ནི་ཁོང་ཚོ་ཅིག་རྩ་བའི་ཅིག་ད་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་ཡ་ཅིག་ནང་པའི་བསམ་བློ་བཏང་སྟངས་དང་ཅིག་ཚན་རིག་པའི་འགྲོ་སྟངས་ཐོག་ལ་ཡ་ཅིག་ར་ཤི་ཡ་གི་སྤྱི་ཚོགས་ནང་ལ་ཡ་ཕན་ཐོགས་ག་འདྲས་བྱུང་གི་སྲིད་དོ། ད་རེད། ད་ད་ལྟ་ང་ཚོའི་ཚན་རིག་པ་ད་གཙོ་བོ་འདི་ད་ལྟ་བགྲོ་གླེང་གནང་མཁན་དང་ད་དེ་གའི་འདི་ང་ཚོ་ཚན་རིག་པ་མཁས་དབང་མི་དྲུག་མི་10་ཙམ་ཅིག་ཡོད། ཨ་ནི་དེ་ལ་ཡང་ང་ཚོ་ཟུར་བཅར་བ་ཁྱོན་བསྡོམས་པའི་ད་ཕལ་ཆེར་མི་50 59་ཙམ་ཅིག་འདུག་སེ་ཆེད་མངགས་ད་ཨུ་རུ་སུ་ནས་འདུག་སེ་ཕར་བཅར་གྱི་ཡོད། དེ་སོང་ཙང་ད་ད་ལྟ་ང་ཚོའི་སྤྱིར་བཏང་ང་ཚོའི་འདི་ཚན་རིག་པ་མང་པོ་ཅིག་གིས་ང་ཚོའི་སེམས་ཀྱི་འགྲོ་ལུགས་འགྲོ་སྟངས། ཨ་ནི་ང་ཚོའི་ཤེས་པ་ག་འདྲ་ཡོད་མེད། རྣམ་ཤེས་ག་འདྲ་ཡོད་མེད། འདི་འདྲའི་ཐོག་ལ་ཡ་ད་ཞིབ་འཇུག་དང་ཅིག་སློབ་སྦྱོང་འདྲ་ཅིག་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། འདི་སོང་ཙང་ང་ཚོའི་ནང་པའི་ག་རེ་ཟེར་ང་ཚོ་ནང་པའི་གི་ལྟ་གྲུབ་ངོས་ནས་ཡང་ཁོ་ཅིག་སེམས་ཀྱི་འགྲོ་སྟངས། ཨ་ནི་ང་རང་ཚོ་ཅིག་ག་རེ་ཟེར་སེམས་ཁམས་རིག་པའི་འགྲོ་སྟངས་འདི་ཆ་ཚང་ཅིག་འདུག་སེ་མ་ཞིབ་ཚགས་པོ་ཅིག་མ་འདུག་འགྲེལ་བཤད་སྐྱོན་ཡོང་དུས་སྒང་ལ་དེའི་ཚན་རིག་པ་ཚོ་དེ་ཁོ་རང་ཚོ་འདུག་ངོ་སྤྲོད་ཡོང་པའི་སྐབས་ལ་ཡ་ཁོ་རང་ཚོ་དེ་ལ་ཡ་དོ་སྣང་རེ་ཅིག་ཡོང་བྱས། ཨ་ནི་ང་ཚོས་ད་ལྟ་ག་ཚོད་ད་ཁོ་རང་ཚོས་ཞིབ་འཇུག་བྱེད་པའི་སྐབས་ལ་ཨ་ནི་ལན་མ་རག་པ་མང་པོ་ཅིག་ཨ་ནི་ང་ཚོའི་ནང་པའི་གི་ལྟ་གྲུབ་ངོས་ནས་དེ་འདྲའི་གི་ད་གནས་ཚུལ་ཐོན་གྱི་འདུག་ཟེར་ཡ་གི་དེ་འདྲའི་གི་ཅིག་ཁོ་རང་ཚོ་དགོངས་ཚུལ་ཅིག་ཡོང་བསྡད་ཀྱི་འདུག་ཡིན་ན་ཡང་ད་དེ་ཁོ་ཡང་ད་དུང་གཏིང་ཟབ་རུ་ཁོ་ཞིབ་འཇུག་བྱེད་ཡ་དང་བརྟག་དཔྱད་བྱེད་ཡ་དང་སློབ་སྦྱོང་གནང་ཡ་ཅིག་ཆགས་དུས་སྒང་ལ་དེའི་གཞི་བཟུང་ལ་བལྟས་ད་དེ་སོང་ཙང་ཨ་ནི་ང་ཚོ་ཞིབ་ཚགས་ཨ་ནི་ང་རང་ཚོ་འདུག་ཞིབ་འཇུག་བྱེད་ཡ་དང་སློབ་སྦྱོང་བྱེད་ཡ་དང་ཨ་ནི་བགྲོ་གླེང་འདི་མུ་མཐུད་ནས་ཚོགས་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདུག་སེ་གནང་དགོས། ད་ད་ལྟ་ང་ཚོའི་འདི་གཙོ་བོ་འདི་གོ་སྒྲིག་བྱེད་མཁན་དེ་ང་ཚོ་རུ་སོག་དོན་གཅོད་ཁང་ཡིན་པ་ཅིག་ལ་ཡང་ཨ་ནི་དེ་ལ་ཡང་རྒྱབ་རྩ་གནང་མཁན་ཨ་ནི་བོད་སྐྱོབ་ཚོགས་པ་དང་ཨ་ནི་མོ་སི་ཀོ་མངའ་སྡེ་མཐོ་རིམ་སློབ་གཉེར་ཁང་བྱས། ཨ་ནི་འདི་མ་ཡིན་པའི་ཨ་ནི་ཁོ་རང་ཚོ་ད་ལྟ་འདི་ག་རེ་ཟེར་དགོས་རེད། Center for Consciousness ཟེར་གྱི་ད་ལྟ་ལྟེ་གནས་ཁང་ཅིག་ཡོད་རེད། འདི་ཨ་ནི་གསུམ་གྱི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ང་ཚོ་འདུག་ཚོགས་གནང་དགོས་པ་རེད། བྱས་ན་རིན་པོ་ཆེ་ད་འདི་འདྲ་ཅིག་ལ་ཐུགས་རྗེ་གནང་ཞུ་གི་ཡོད། ད་ལྟ་རིན་པོ་ཆེ་ད་རྒྱ་གར་ཕེབས་ཡ་དེ་འདྲ་ད་རྣམ་ཐར་ལ་ཞུ་དོན་བྱ་བའི་རེད། ད་རིན་པོ་ཆེ་ད་འདི་མཛད་བྲེལ་ཆེན་པོ་ཅིག་ལ་ཡ་ཐུགས་རྗེ་ཆེན་པོ་དགོངས་འགལ་མེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཁོང་རྣམས་སྤྱན་ཞུ་དེ་ནི་ར་ཤི་ཡ་རྒྱལ་ས་མོ་སི་ཀོ་ལ་ཡོད་པའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་རེད། ཏེ་ལོ་རིན་པོ་ཆེ་ལགས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་ནག་གི་སྲིད་འཛིན་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ཝུ་ཧན་དུ་ཉིན་གཉིས་ཀྱི་རིང་མཇལ་འཕྲད་གནང་བ་དང་བསྟུན། གཟའ་སྤེན་པའི་ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པས་རྒྱ་ནག་གིས་རྒྱ་གར་ལ་རྒྱུད་གཅིག་ལམ་གཅིག་གི་ལས་གཞིར་ཞུགས་རྗེས་བཙན་ཤེད་བྱ་རྒྱུ་མིན་ཞེས་བཤད་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་གནང་བ་གསན་གྱི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་རྣམ་གཉིས་རྒྱ་ནག་ཝུ་ཧན་དུ་གཞུང་འབྲེལ་གྱི་རྣམ་པ་མེད་པའི་སྒོ་ནས་སྒེར་ཕན་ཚུན་གྱི་མཇལ་འཕྲད་དེ་གཟའ་པ་སངས་དང་གཟའ་སྤེན་པ་གཉིས་སུ་གནང་ཡོད་པ་ནི་འཛམ་བུ་གླིང་གི་མི་འབོར་ཆེ་ཤོས་ཡོད་པའི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་གཉིས་མཇལ་བ་ཆགས་ཡོད། གཟའ་སྤེན་པའི་ཉིན་སྲིད་འཛིན་ཞི་དང་སྲིད་བློན་མོ་དི་རྣམ་གཉིས་གྲུ་ནང་ཕེབས་ཏེ་ཡུལ་ལྗོངས་ཀྱི་བཀོད་པ་ལོངས་སྤྱོད་གནང་འདུག་རྒྱ་ནག་ཕྱི་སྲིད་བློན་ཆེན་གཞོན་པ་ཀོང་ཞུ་ཡུན་གྱིས་ཝུ་ཧན་ནས་གཟའ་སྤེན་པའི་ཉིན་སྲིད་འཛིན་ཞི་ཅིན་ཕིང་གིས་གསུངས་པ་ལུང་འདྲེན་གནང་སྐབས། རྒྱ་ནག་དང་རྒྱ་གར་བར་ལྷག་པའི་གནད་དོན་རྣམས་ནི་ཚད་གཞི་ངེས་ཅན་དང་འཕྲལ་སེལ་གྱི་རང་བཞིན་ཡིན་ཡང་། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ནི་རྒྱ་ཆེན་པོ་དང་རྒྱུན་དུ་གནས་དགོས་པ་རེད་ཅེས་གསུངས་འདུག་སྲིད་འཛིན་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་ཞེས་པའི་རྒྱ་ནག་ནས་ར་ཤི་ཡ་དང་། རྒྱ་ནག་ནས་ཨེ་ཤི་ཡའི་རྒྱལ་ཁབ་ཁག་རྒྱ་ནག་ནས་དབུས་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་བརྒྱུད་ནས་ ཨ་ཧྥེ་རི་ཁའི་བྱང་ཕྱོགས་རྒྱལ་ཁབ་སོགས་རྒྱལ་ཁབ་མང་པོ་དང་ས་ཐོག་དང་མཚོ་ཐོག་ནས་འབྲེལ་མཐུད་ཀྱི་ལས་གཞི་དེ་ཁོང་གི་འགན་ལྗིད་ཤོས་ཀྱི་ལས་གཞི་ཞིག་ཡིན་ཞིང་། འདི་ལོའི་ཕྱི་ཟླ་3་པ་ནས་རྒྱ་ནག་དམར་ཤོག་ཚོགས་པའི་རྩ་ཁྲིམས་ལ་བསྒྱུར་བཅོས་བཏང་སྟེ། ཞི་ཅིན་ཕིང་མི་ཚེ་གཅིག་གི་རིང་སྲིད་འཛིན་བྱེད་རྒྱུའི་དབང་ཚད་ཐོབ་ཡོད་པ་རེད། ཝུ་ཧན་ནས་གསར་འགོད་པ་ཚོར་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཀོང་ཤུན་ཡུན་གྱིས། རྒྱ་ནག་གཞུང་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིར་རྒྱ་གར་གྱི་ངོས་ལེན་ཡོད་མེད་གལ་ཆེན་པོ་གཟིགས་ཀྱི་མེད་ལ། རྒྱ་ནག་གིས་རྒྱ་གར་ལ་ལས་གཞི་དེའི་ནང་འཛུལ་ཞུགས་བྱེད་ཆེད་བཙན་དབང་བྱེད་རྒྱུ་མིན་ཅེས་དང་། རྒྱ་གར་གཞུང་གིས་བོད་དེ་རྒྱ་ནག་གི་ཁོངས་གཏོགས་ཡིན་པའི་གཞུང་འབྲེལ་ལངས་ཕྱོགས་ལ་འགྱུར་བ་གཏོང་མེད་པ་དྲན་གྱི་ཡོད་ཅེས་བརྗོད་འདུག། བདུན་ཕྲག་འདིའི་གཟའ་མིག་དམར་ཉིན་རྒྱ་གར་གྱིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་སྟེ། ཤིན་ཅང་ནས་པ་ཀི་སི་ཐན་བར་ལམ་མཐུད་རྒྱུ་དེ་པ་ཀི་སི་ཐན་གྱིས་འཛིན་སྐྱོང་བྱས་པའི་ཀ་ཤི་མིར་ནང་ལམ་ཁའི་ཡན་ལག་བཟོ་རྒྱུའི་འཆར་གཞི་ཡོད་པར་བརྟེན། རྒྱ་གར་གཞུང་གིས་དེ་ལ་ངོ་རྒོལ་ཡོད་པ་བརྡ་བཏང་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་བི་ཇེ་གོ་ཁ་ལེ་གིས་འགོ་ཁྲིད་གཉིས་ཀྱིས་མི་མཐུན་པའི་གནད་དོན་ཞི་བའི་སྒོ་ནས་སེལ་རྒྱུ་མོས་མཐུན་གནང་ཡོད་གསུངས་པ་དང་། རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་གནད་དོན་ཐད་ལ་འགོ་ཁྲིད་གཉིས་ཀྱིས་དམིགས་བསལ་སྐུ་ཚབ་རྣམ་པས་དྲང་པོ་དང་རྒྱུ་མཚན་ལྡན་པ་ཕན་ཚུན་གཉིས་མོས་བྱེད་ཐུབ་པའི་ཞི་འགྲིག་ཞིག་ལ་མོས་མཐུན་གནང་རྒྱུ་ཁས་ལེན་གནང་བ་རེད་ལ། འགོ་ཁྲིད་གཉིས་ཀྱིས་ཞི་འགྲིག་མ་བྱུང་བའི་བར་དེར་ས་མཚམས་ས་ཁུལ་དུ་ཞི་བདེ་དང་ལྷིང་འཇགས་ཡོང་རྒྱུ་གལ་ཆེན་པོ་ཡིན་པ་ངོས་ལེན་གནང་ཡོད་རེད་ཅེས་གསུངས་འདུག། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཀོང་གིས་འགོ་ཁྲིད་གཉིས་ཀྱིས་2017་ལོར་འབྲོག་ལམ་དུ་ས་མཚམས་འཁྲུག་རྩོད་ཐད་གྲོས་བསྡུར་བྱུང་མེད་ཀྱང་། ས་གནས་ཀྱི་དཀའ་ངལ་དྲང་པོ་དང་རྒྱུ་མཚན་ལྡན་པ་ཕྱོགས་གཉིས་ཕན་ཚུན་མོས་མཐུན་བྱེད་ཐུབ་པའི་སྒྲིང་འཇགས་ཤིག་འཚོལ་རྒྱུ་བྱས་ཡོད་པ་དང་། མཇལ་འཕྲད་དེའི་ལན་གཙོ་བོ་ནི་ཕན་ཚུན་བར་ཡིད་ཆེས་ཆེ་རུ་གཏོང་དགོས་པ་དང་། རྩོད་རྙོག་ལྷག་དགོས་དོན་ནི་ཕྱོགས་གཉིས་ཕན་ཚུན་ལ་ཡིད་ཆེས་མ་འདང་བར་ཐུག་ཡོད་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གཉེར་གསར་ལམ་ཁག་གི་ནང་འགོ་ཁྲིད་གཉིས་མཇལ་འཕྲད་གནང་བར་བསྟོད་བསྔགས་བཏང་ཡོད་ཅིང་། གཟའ་པ་སངས་ཉིན་སྲིད་བློན་མོ་དི་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་དུ་གཞུང་འབྲེལ་གྱི་རྣམ་པ་མེད་པའི་སྒོ་ནས་མཇལ་འཕྲད་སང་ལོར་མགྲོན་འབོད་གནང་ཡོད་ཀྱང་། མཇལ་འཕྲད་དེ་ནས་གྲོས་མཐུན་ནམ་མོས་མཐུན་བྱུང་བ་སྟོན་རྒྱུ་མེད་པ་རེད། རྒྱ་གར་དང་རྒྱ་ནག་དབར་གནད་དོན་མང་པོ་ཡོད་པ་ནས། ཨེ་ཤི་ཡར་ཨ་མི་རི་ཀས་རྒྱ་གར་དང་ཉི་ཧོང་། ཨོ་སི་ཀྲེ་ལི་ཡ་བཅས་དམངས་གཙོའི་རྒྱལ་ཁབ་ཀྱི་ཚོགས་སྲུང་དཔུང་ཁག་ཞིག་བཟོ་ཐབས་བྱེད་བཞིན་ཡོད་པར་རྒྱ་ནག་ལ་བློ་འཚབ་ཡོད་པ་དང་། རྒྱ་གར་ལ་མཚོན་ན་རྒྱ་ནག་དང་པ་ཀི་སི་ཐན་གྱི་རྒྱུད་གཅིག་ལམ་གཅིག་དང་འབྲེལ་བའི་པ་ཀི་སི་ཐན་གྱིས་འཛིན་སྐྱོང་བྱེད་པའི་ཀ་ཤི་མིར་ནང་ལམ་གྱི་ལས་འཆར་དེ་ནི་རྒྱ་གར་གྱི་མངའ་ཁོངས་བདག་དབང་ལ་འགལ་བའི་གནད་དོན་ཞིག་ཆགས་ཡོད་པ་དང་། རྒྱ་གར་གྱིས་བོད་ཐོག་ལ་འཛིན་པའི་སྲིད་བྱུས་འགྱུར་བ་ཕྱིན་མེད་པ་རྒྱ་ནག་གཞུང་གིས་ཡིད་ཆེས་བྱེད་ཀྱི་ཡོད་ཅེས་ཕྱི་སྲིད་བློན་ཆེན་གྱི་གསུང་སྟངས་ནས་རྒྱ་གར་གྱིས་བོད་མིའི་དབུ་ཁྲིད་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མི་རྣམས་སྣེ་ལེན་གནང་ཕྱོགས་ལ་རྒྱ་ནག་གི་ངོས་ནས་དོགས་པ་བྱེད་ཀྱི་ཡོད་པ་མངོན་ཐུབ་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་གྱི་མཁའ་དམག་དཔུང་སྡེའི་སྤྱི་ཁྱབ་དམག་དཔོན་གྱིས། དེང་སྐབས་རྒྱ་ནག་གཞུང་གིས་རྒྱ་ནག་གི་ས་ཁུལ་གཞན་ཁག་དང་མི་འདྲ་བར་བོད་རང་སྐྱོང་ལྗོངས་ཟེར་བའི་ནང་དམག་གི་གནམ་གྲུ་དང་འབྲེལ་ཡོད་མཁའ་དམག་དཔུང་སྡེའི་ལས་མི་ཧ་ཅང་གི་མང་པོ་འགྲེམས་འཇོག་བྱས་ཡོད་པའི་སྐོར་གསལ་སྟོན་གནང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་ཚེ་བརྟན་ཆོས་ལགས་ཕྱོགས་སྒྲིག་དང་སྙན་ཞུ་གནང་གི་རེད། ད་ལན་ཉེ་ཆར་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་དབར་མཇལ་འཕྲད་གནང་བ་དང་ཆབས་ཅིག་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཇེ་བཟང་དུ་གཏོང་རྒྱུའི་སྐོར་བཀའ་མོལ་བྱུང་ཡོད་པའི་སྐབས་དེར། རྒྱ་གར་གྱི་མཁའ་དམག་དཔུང་སྡེའི་རུ་ཁག་གི་སྤྱི་ཁྱབ་དམག་དཔོན་ཆེན་མོ་སྐུ་ཞབས་བི་ཨེས་དྷ་ནོ་མཆོག་གིས་གསུངས་པར་བྱས་ན། དེང་སྐབས་རྒྱ་ནག་གཞུང་གིས་རྒྱ་ནག་གི་ས་ཁུལ་གཞན་དང་མི་འདྲ་བར་བོད་རང་སྐྱོང་ལྗོངས་མངའ་ཁུལ་དུ་དམག་གི་གནམ་གྲུ་ཧ་ཅང་མང་པོ་ཞིག་འགྲེམས་འཇོག་བྱས་ཡོད་པའི་སྐོར་ལ་གསལ་སྟོན་གནང་ཡོད་པ་རེད། དེ་ཡང་སྤྱི་ཁྱབ་དམག་སྤྱི་ཆེན་མོ་སྐུ་ཞབས་བི་ཨེས་དྷ་ནོ་མཆོག་གིས། We have two nuclear armed nations in our neighborhood. Coming to our northern neighbor, Chinese, the capabilities of the Chinese Air Force, the geography works against them, especially in the Tibetan Autonomous Region. Over the past few years, ང་ཚོར་རྡུལ་ཕྲན་གོ་མཚོན་ལྡན་པའི་ཁྱིམ་མཚེས་རྒྱལ་ཁབ་གཉིས་ཡོད་རེད། དེའི་ནང་ནས་བྱང་ཕྱོགས་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་ལ་མཚོན་ན། གྲངས་ཚད་དང་ནུས་ཚད་གཉིས་ཀར་ཡོད་པ། དེང་དུས་འཕྲུལ་རིག་ལག་རྩལ་ལྡན་པའི་དམག་འཐབ་གནམ་གྲུ་མང་པོ་ཞིག་ཆེད་བཟོས་བྱས་ཡོད་པ་མ་ཚད། འདས་པའི་ལོ་ཤས་ནང་བོད་རང་སྐྱོང་ལྗོངས་ཁུལ་དུ་རྒྱ་ནག་གཞུང་གིས་ཁྱབ་ཁོངས་ས་གནས་གཞན་ལས་ལྷག་པ་བོད་ནང་དམག་འཐབ་གནམ་གྲུ་དང་མཁའ་དམག་དཔུང་སྡེ་རུ་ཁག་གི་ལས་བྱེད་པ་ཧ་ཅང་མང་པོ་འགྲེམས་འཇོག་བྱས་ཡོད་པ་རེད། རྩ་བའི་ཆ་ནས་བོད་དེ་ས་མཐོ་བའི་རྐྱེན་གྱིས་དབྱར་དགུན་མེད་པར་མཁའ་དམག་གནམ་གྲུ་དེ་རིགས་བེད་སྤྱོད་བྱེད་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་འདུག་ན་ཡང་། དེང་དུས་འཕྲུལ་རིག་ལག་རྩལ་ལས་གྲུབ་པ་སོ་ཁོའི་27ཟེར་བ་དེ་རིགས་དང་། ཇེ་10ཅན་གྱི་ དམག་གི་གནམ་གྲུ་དེ་རིགས་ཀྱིས་དགུན་དུས་ཡང་བཀོལ་སྤྱོད་ཐུབ་ཀྱི་ཡོད་པར་བརྟེན། རྒྱ་ནག་གི་དམག་གྲུ་དེའི་རིགས་བོད་ནང་དབྱར་དགུན་སྟོན་དཔྱིད་འགོག་རྐྱེན་མེད་པའི་ཐོག་ནས་བེད་སྤྱོད་ཐུབ་ཀྱི་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་འདུག་དེ་ཡང་དམག་སྤྱི་ཆེན་མོ་སྐུ་ཞབས་བྷི་ཨེས་དྷ་ནོ་མཆོག་གིས་བི་ཝེ་ཀ་ནན་ད་རྒྱལ་སྤྱིའི་ཐེབས་རྩ་ཁང་གི་འགོ་ཁྲིད་འོག་བདེ་འཇགས་སྲུང་སྐྱོབ་གནས་སྟངས་ལ་འགྱུར་བ་ཡོང་གི་ཡོད་པའི་དུས་འདིར། རྒྱ་གར་གྱི་མཁའ་དམག་དཔུང་སྡེའི་རུ་ཁག་གིས་ལས་འགན་ཞེས་པའི་བརྗོད་གཞི་དེའི་ཐོག་བཀའ་མོལ་གནང་བའི་སྐབས་སུ། བོད་ནང་རྒྱ་ནག་གཞུང་གིས་དམག་འཐབ་གནམ་གྲུ་དང་མཁའ་དམག་དཔུང་སྡེའི་རུ་ཁག་མང་དུ་བཏང་ཡོད་པ་མ་ཚད། དབྱར་དགུན་སྟོན་དཔྱིད་བཀོལ་སྤྱོད་ཐུབ་ཀྱི་ཡོད་པའི་དམག་གྲུ་རིགས་ཇེ་མང་དུ་གཏོང་གི་ཡོད་པ་འདི་དག་ལ། རྒྱ་གར་གཞུང་གིས་བསམ་ཤེས་ཤིག་ངེས་པར་དུ་བྱ་དགོས་པའི་གནས་སྟངས་ཤིག་ཆགས་ཡོད། གང་ཡིན་ཞེ་ན། དེ་སྔ་ཡིན་ན་རྒྱ་ནག་གཞུང་གིས་བོད་ནང་དབྱར་དུས་མ་གཏོགས་དམག་གི་གནམ་གྲུའི་རིགས་བེད་སྤྱོད་ཐུབ་ཀྱི་ཡོད་མ་རེད། ད་ཆ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་མངའ་ཁུལ་དུ་དབྱར་དགུན་སྟོན་དཔྱིད་བཀོལ་སྤྱོད་ཐུབ་པ་ཚད་མཐོའི་དམག་འཐབ་གནམ་གྲུ་ཧ་ཅང་མང་པོ་ཞིག་བཏང་ཡོད་པ་དེ་དག་ལ་བརྟེན་ནས། རྒྱ་གར་གཞུང་གི་ཕྱོགས་ནས་སྡུག་ས་ནས་གྲ་སྒྲིག་ཞིག་ངེས་པར་དུ་མ་བྱས་པ་ཡིན་ཚེ། གང་ཅིའི་གནས་སྟངས་ནི་མཚན་གཅིག་ལ་འགྱུར་བ་ཡོང་སྲིད་པ་ཡིན་ཞེས་ཉེན་བརྡ་ཞིག་བཏང་གནང་ཡོད་པ་རེད། དེ་བཞིན་ཁོང་གིས་དེང་སྐབས་རྒྱ་ནག་ནི་འཛམ་གླིང་ནང་ནས་དམག་འཐབ་གནམ་གྲུ་རྒྱ་སྐྱེད་ཤུགས་ཆེ་བྱེད་མཁན་རྒྱལ་ཁབ་ཨང་གཉིས་པ་དེ་གྱུར་ཡོད་པ་དང་། རྒྱ་ནག་གཞུང་གིས་མཁའ་དམག་གནམ་གྲུ་50%་ཙམ་ཞིག་ཆེས་དེང་དུས་ཅན་དུ་བསྒྱུར་ནས། གནམ་གྲུ་ཕལ་ཆེ་བས་ཕ་རོལ་དགྲ་བོར་གཏོར་རྒོལ་བྱས་པ་དང་ཆབས་ཅིག་མེ་ཤུགས་འཕུར་མདེལ་རིགས་འགོག་ནུས་ཡོད་པ་སོགས་ཆེས་དེང་དུས་ཅན་དུ་བསྒྱུར་ཟིན་ཡོད་པའི་སྐོར་ལ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་སྐབས་དེར་རྒྱ་གར་གྱི་མཁའ་དམག་དཔུང་སྡེའི་རུ་ཁག་གི་གནས་སྟངས་ངོ་སྤྲོད་གནང་བའི་སྐབས་སུ། དེང་སྐབས་རྒྱ་གར་གྱི་མཁའ་དམག་དཔུང་སྡེའི་རུ་ཁག་ནི་ཨེ་ཤི་ཡའི་ནང་ཆེ་ཤོས་ཤིག་ཡིན་པ་དང་། དགོས་མཁོའི་གནས་ཚུལ་བྱུང་བ་ཡིན་ཚེ་འཕྲལ་མ་ཉིད་དུ་བསྐྱོད་ནས་གཏོར་རྒོལ་བྱེད་རྒྱུའི་ནུས་པ་ཡོད་པའི་སྐོར་ལ་ཡང་གསལ་སྟོན་གནང་ཡོད་པ་རེད། ཁོང་གིས་མུ་མཐུད་ནས་གསུངས་པར་བྱས་ན། ད་བར་རྒྱ་དཀར་ནག་གཉིས་ཀྱི་མཁའ་དམག་དཔུང་སྡེའི་རུ་ཁག་དབར་ཕྱོགས་གཉིས་ཀས་ཕན་ཚུན་གྱི་བདག་དབང་ལ་བརྩི་བཀུར་བྱས་པའི་ཐོག་ནས། ཉེ་དུས་དམག་སྦྱོང་བྱས་པའི་སྐབས་སུ་ཡང་ས་མཚམས་བརྒལ་བ་སོགས་ཀྱི་གནས་ཚུལ་མ་བྱུང་བར། ད་བར་མཁའ་དམག་དཔུང་སྡེའི་རུ་ཁག་དབར་མཐུན་འབྲེལ་བཟང་པོ་ཡོད་པ་དེ་དག་མུ་མཐུད་ནས་གནས་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡའི་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། ཨ་མི་རི་ཀའི་མཐོ་རིམ་འགོ་ཁྲིད་མི་སྣ་ཁག་གིས་ཀོ་རི་ཡ་ཕྱེད་གླིང་གི་ཐོག་ལ་ལོ་ངོ་བཅུ་ཕྲག་མང་པོ་སོང་བའི་འཁོན་འཛིན་དེ་དག་མཚམས་འཇོག་ཡོང་རྒྱུར་དེ་སྔ་དང་མི་འདྲ་བའི་རེ་གཞི་ཇེ་བཟང་དུ་ཕྱིན་ཡོད་པའི་དགོངས་ཚུལ་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་སང་གཟའ་པ་སངས་ཉིན་མོ་སྲིད་འཛིན་ཕོ་བྲང་དུ་འཇར་མ་ནིའི་སྲིད་བློན་ལྕམ་ཨང་ཀེ་ལ་མར་ཀེལ་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། གསར་འགོད་པས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཆེས་མཐོའི་ལྷན་འཛོམས་འདིའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས། ཀོ་རི་ཡའི་གནད་དོན་འདིའི་ཐད་ལ་གྲུབ་འབྲས་དེ་ཙམ་ཞིག་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཨ་མི་རི་ཀས་ཀྱང་གང་མྱུར་ཆེས་མཐོའི་ལྷན་འཛོམས་ཤིག་གི་གྲ་སྒྲིག་བྱེད་ཀྱི་ཡོད་ཅེས་གསུངས་ཡོད་ཀྱང་། དུས་ཚེས་ངེས་གཏན་ཞིག་གསུངས་མེད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་དེའི་ཆེད་དུ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་ས་གནས་ཁག་གསུམ་ཙམ་ཞིག་གི་ཐོག་ལ་དགོངས་བཞེས་གནང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་གཟའ་པ་སངས་ཀྱི་ཉིན་མོ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་བར་ལ་ས་མཚམས་བརྒལ་ཏེ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཕྱག་བཏང་སྟེ། བྱང་ཀོ་རི་ཡའི་འགོ་ཁྲིད་ཞིག་གིས་ལྷོ་ཀོ་རི་ཡའི་ས་ཐོག་ཏུ་ཕེབས་མཁན་དབུ་ཁྲིད་ཐོག་མ་ཆགས་ཡོད་པ་རེད། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་ཀོ་རི་ཡ་ཕྱེད་གླིང་གི་ས་ཐོག་ནས་རྡུལ་ཕྲན་མཚོན་ཆ་ཆ་ཚང་ཕྱིར་འཐེན་བྱེད་རྒྱུའི་ཕྱོགས་སུ་ལས་དོན་བྱེད་རྒྱུ་དང་། ཀོ་རི་ཡའི་དམག་འཁྲུག་དེ་གཞུང་འབྲེལ་གྱི་ཐོག་ནས་མཚམས་འཇོག་བྱེད་རྒྱུར་གྲོས་མོལ་བྱེད་རྒྱུར་ཁས་ལེན་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དཔེ་ཆ་ལྟ་བའི་གལ་ཆེའི་རང་བཞིན་གྱི་ཐད་སྩལ་བའི་བཀའ་སློབ་ཞིག་གསན་གྱི་རེད། ང་ཚོས་དཔེ་ཆ་ལྟ་ཡག་དེ་ཅིག་མིང་ལེན་ཡག་རུ་ཅིག་དང་། ཅིག་མཁས་པའི་མིང་ཐོབ་ཡག་དོན་དག་ལ་དཔེ་ཆ་བལྟས་པ་མ་རེད་ད། དངོས་གནས་བྱས་ན་རེད་པ། ང་ཚོ་དཔེ་ཆ་ལྟ་ཡག་དེ་གང་ལྟར་ཨེ་ནི་ཅིག་ཤེས་རབ་སྙིང་པོའི་ནང་ལོགས་ལ་ཨེ་ནི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས། འོ་ད་ལམ་ལྔ། ཨེ་ནི་ཐེག་ཆེན་གྱི་དབང་དུ་བྱས་ན་ཨེ་ནི་ས་བཅུ། ལམ་ལྔ་ས་བཅུ་དེ་ཡི་དེ་གཏན་ལ་ཕབ་ནས། གཏན་ལ་ཕབ་པའི་དགོས་དོན་དེ་ད་ང་ཚོ་དེ་ནས་འགྲོ་ཡ་ཡིན་ད། དེ་རེད་བ། ང་ཚོ་ས་བཀྲ་ལབ་པ་ནང་བཞིན་རེད། ད་ལྟའི་ལས་དང་པོ་པ་ཉོན་མོངས་དུག་གསུམ་གྱི་འཆིང་བ་ཀུན་ལྡན་དེ་འདྲ་ཅིག་གིས་ད་ཧ་ལམ་པའི་ཉོན་མོངས་པའི་ཅིག་ག་བ་ཁྲིད་ཁྲིད་བཟོ་འདྲ་ཅིག་ཡོད་བསྡད་པ། ད་དེ་ནས་ཡ་ད་བརྒལ་ཡ་ཅིག་རེད་བ། ད་དེའི་ཁོ་ནམ་སང་ད་ག་ཉོན་མོངས་ལ་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ད་དེ་སྒོམ་ལམ་གྱི་རྗེས་ལ་མ་གཏོགས་ཐོབ་ཡ་ཡོད་མ་རེད། ག་ས་རེད། སྒོམ་ལམ་གྱི་རྗེས་ལ་མ་གཏོགས་ཡོང་ཡ་ཡོད་མ་རེད། ད་ངས་ལ་མཐོང་སྤང་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡ་དེ་མཐོང་སྤང་ག་ས་སྟོང་ཉིད་མངོན་སུམ་རྟོགས་དགོས་ཀྱི་ཡོད་རེད། ད་དེའི་སྔོན་ལ་ཡ་སྟོང་ཉིད་ལ་སྒོམ་བྱུང་ཨ་ནི་སྦྱོར་ལམ། ད་དེའི་སྔོན་ལ་ཚོགས་ལམ་བྱས་ནས་དེའི་རེད། ད་ང་ཚོ་ལམ་ཁ་དེ་འདིར་ད་ཤེས་སོང་ང་། ས་དེ་འདྲ་ཡིན་དུས་སྟོན་པ་བཅོམ་ལྡན་འདས་ཀྱིས་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད་ཟེར་གསུངས་པ་རེད། ད་ཐོས་པའི་གཞུག་གུ་དེ་ག་རེ་བྱེད་དགོས་རེད་ཟེར་ལབ་ན་སྒྲུབ་པ་ཉམས་ལེན་བྱེད་དགོས་རེད་ཅེས་གསུངས་འདུག་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཁོ་རང་རང་གི་ཅིག་རྣམ་ཐར་དེ་དེ་མ་འདུག་རྗེས་སུ་ཡི་རང་གནང་ནས་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཡ་ཨ་ནི་གཞུག་གུ་དེ་ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་བདག་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་དེ་གསུངས་འདུག་ག་དང་པོ་ཐོས་བསམ་གྱི་སྒྲོ་འདོགས། དང་པོ་ཐོས་པས་ཅིག་གོ་བ་ཅིག་མ་ཆགས་ན་བསམ་བློ་གཏོང་ཡག་གཞི་ཁོ་རང་ཡོད་མ་རེད། ད་ཐོས་པས་ཅིག་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་འདི་ཡི་དེ་ཚིག་མི་རེ་ངོ་རེ་ནས་མ། མི་དཔེ་ཁྲིད་དགེ་རྒན་གྱིས་འགྲེལ་བཤད་རྒྱབ། ཨེ་ནི་གཙོ་ཆེ་ཤོས་ཆོས་རའི་ནང་ལ་ཡ། ཨེ་ནི་བོད་ཀྱི་རྟགས་གསལ་བཏང་ནས་གཏན་ལ་ཕབ་ཡ། ད་དེ་ལ་ཡ་དགག་བཞག་སྤོང་གསུམ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་ཨེ་ནི་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ། དེ་འདྲ་ཞིག་གི་ཐོག་ནས་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཨེ་ནི་ཁོ་བསམ་བྱུང་གི་ངེས་པ་ཐོབ་ནས། ད་བསམ་བྱུང་གི་ཤེས་རབ་མཚན་ཉིད་ཚང་བ་སླེབས་པ་ཡིན་ན་ཕལ་ཆེར་རྗེས་དཔག་རེད། འདི་འདྲས་ཀྱི་ད་ཕ་གི་སློབ་གཉེར་རྒྱབ་བཤད་པའི་དོན་དག་དེ་ཡི་དེ་ཚིག་ཅིག་བརྗོད་འདོད་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་དངོས་གནས་ཅིག་ཡིད་ཆེས་དང་མི་འདུག་པ་སོང་ཙང་བློས་ཆ་ཚང་ཁེལ་ནས་ཡོང་དུས་འདི་ཡང་ཡང་གོམས་ཡང་ཡང་གོམས་ཡང་ཡང་གོམས་ཡོང་དུས་ཙང་ནས་སྒོམ་བྱུང་གི་ད་ཉམས་མྱོང་སླེབས་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་འདྲ་གསུང་ཡ་དེ་རེད། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཤར་གངས་རི་མའི་ནང་ལ་ཡ་དེ་འདུག་ག་ག་ཟེར་རེད། དགྲ་ཉོན་མོངས་འདུལ་ཐབས་མི་ཤེས་པར། ཤག་འགྱེད་པ་ཙམ་གྱིས་འཆད་ཉན་ཡང་། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ། གླུད་ནུབ་སྒོར་གཏོང་བའི་དོན་དང་མཚུངས་ཟེར་ཅེས་གསུངས་པ་ནང་བཞིན་རེད། ཟེར་དགྲ་ནང་ན་འདུག་པའི་ཉོན་མོངས་འདུལ་དགོས་ཀྱི་ཡོད་རེད། སྐབས་རེ་ཡང་ང་རང་ཚོས་དཔེ་ཆ་ཡག་པོ་བྱས། ང་རྒྱལ་ཆེན་པོ་ཕྲག་དོག་ཚ་བོ། ཅིག་རྒྱུ་དངོས་པོ་ལ་དགའ་པོ་དེ་འདྲ་ཡོང་གི་འདུག་བ། དེ་སློབ་གཉེར་གནད་སློབ་གཉེར་དེ་རྒྱབ་ཡོད་རེད་དེ། ཡིན་ནའི་ད་དེ་དངོས་གནས་དྲང་གནས་ཀྱི་པའི་ཤེས་རྒྱུད་འདུལ་ཡག་གི་དོན་དག་ལ་མ་སོང་བ་བྱས་བྱས། ཁོའང་ད་ཉོན་མོངས་ཀྱི་གྲོགས་ལ་ཕྱིན་ནས་ང་རྒྱལ་སྐྱེ་ཡག་ཕྲག་དོག་སྐྱེ་ཡག་དེ་འདྲ་གི་ཐོག་ནས་ཁོ་གང་ལྟར་ཆོས་སུ་མ་སོང་བ་བྱས་བྱས། ཆོས་ཉོན་མོངས་ཀྱི་གྲོགས་ལ་འགྲོ་ཡག་སོགས་དེ་འདྲ་ཁོ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ཞིག་དཔེ་ཆ་བལྟས་པའི་ད་ལག་རྗེས་དེ་རྒྱུད་འདུལ་དགོས་པ་རེད། རྒྱུད་འདུལ་ཡག་ཟེར་དེ་ཁོ་སྨོན་ལམ་བརྒྱབ་ནས་རྒྱུད་འདུལ་ཡག་ཡོད་མ་རེད། སྔགས་ཀྱི་གྲངས་ཀ་བསགས་ནས་རྒྱུད་འདུལ་ཡག་ཁག་པོ་ཞེ་དྲག་རེད། རྒྱུད་འདུལ་ཡག་ཟེར་དེ་ཉོན་མོངས་དེ་དང་དེ་ཕ་གི་སྔོན་ལ་སུན་འབྱིན་པའི་གཉེན་པོ་ཟེར་ནས། དཔེར་ན་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡག་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡག་ཟེར་ཚུལ་དེ་སུན་འབྱིན་པའི་གཉེན་པོ་བྱས་ནས་གསུང་གི་ཡོད་རེད། མཐར་ཐུག་མཐར་ཐུག་དེ་སྟོང་ཉིད་ཀྱི་ལྟ་བ་དེ་ག་རང་ལ་ད་སྐྱབས་འཇུག་ཞུ་ཡ་མ་གཏོགས་སུ་གཅིག་མི་འདུག་ག་བྱང་ཆུབ་སེམས་ཀྱི་བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་བཞག་དེ་རེད་ཤག་ད་ག་འདྲ་སྟོང་ཉིད་ལྟ་བ་ཁོ་རང་རེད། སྟོང་ཉིད་ལྟ་བའི་དངོས་གནས་དྲང་གནས་ཀྱི་ཅིག་གི་ཕ་གི་མཚན་འཛིན་གྱི་དམིགས་གཏད་བཤིག་བྱས་ཡོང་དུས་ཙང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་ཁོ་རང་སོབ་སོབ་རུ་ཆགས་བྱས་ག་ལེ་ག་ལེ་ཁོ་མེད་པ་ཆགས་འགྲོ་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཤུགས་ཆུང་རུ་ཕྱིན་ན་ཆགས་སྡང་སྐྱེ་ཡ་མེད་པ་ཆགས་འགྲོ་གི་ཡོད་རེད། ས་ཁོ། ཆགས་སྡང་སྐྱེ་ཡག་གི་རྒྱུ་ཚུལ་མིན་ཡིད་བྱེད་རྣམ་རྟོག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཆགས་སྡང་སྐྱེ་ཡག་གི་འབྲས་བུ་ཆགས་སྡང་གི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་གཉེན་པོ་བསྟེན་ནས་ཡོང་དུས། ཨེ་ནི་ཁོ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་བསྡད་ཡག་གི་ཆགས་སྡང་གི་བློ་དེ་རིགས་ཉུང་དུ་འགྲོ་བསྡད་ཡག་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ད་གང་ལྟར། ཐོས་དོན་སྒྲུབ་ལ་གཞོལ་ནས། ཨེ་ནི། རབ་ལ་སྒྲུབ་པའི་རྒྱལ་མཚན་འཛིན་ཡག་ཨོ་ད་དེ་མེད་ན་ཡང་དཔེར་ན། རྒན་སྤྲེའུ་སྐྱབས་ཡོང་སོར་ཆ་བཞག་ན། དངོས་གནས་རང་། གྲྭ་ས་ལ་དཔེ་སློབ་གཉེར་སྐད་གྲགས་ཡོད་པ་རེད། གཞུག་གུ་མི་འགྲོ་ཚོ་རེད་དེ་བ་ཐལ། ཨོ་ད་དངོས་གནས་དཔེ་བྱ་བྲལ་རང་བྱས་ནས་བཞུགས་བཞུགས་པ་དེ་འདྲས་ད་བྱུང་ཡོད་རེད། དེ་དང་དེ་འདྲ་སྔ་མོ་དངོས་གནས་དྲང་གནས་ཀྱི་ད་མཁས་པ་མང་པོ་འདུག་ཟེར་བཞུགས་ནས། ཨེ་ནི་གཞུག་གུ་མཁས་གྲུབ་གཉིས་ལྡན་གྱི་ཨེ་ནི་བསྟན་པ་ལ་བྱ་བ་མཛད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ག་བྱས་ཙང་བ་དེ་འདྲས་ཡིན་དུས་ཨོ་ད་གང་ལྟར་ཅིག་ཆོས་ཆོས་སུ་སོང་བ་ཅིག་དང་། ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་བ་ཅིག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། ད་ཨེ་ནི་རིགས་འགའ་ཤས་ད་དཔེར་ན་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཁོང་ཨེ་ནི་སློབ་གཉེར་གནང་། ཨེ་ནི་རྗེ་རིན་པོ་ཆེའི་དངོས་སློབ་བྱས། ཨེ་ནི་གཞུག་གུ་ཡི་གེ་ད་གཙང་གི་ཡི་གེ་འདི་ཡིན་པ་ཡོད། བྱང་ཆེན་རི་ཁྲོད་ཡིན་ན་ཟེར་ཅོག་རེད། སྔ་མོ་ང་དེ་ཞིག་འགྲོ་མྱོང་། ས་དེ་དགེ་འདུན་གྲུབ་པ་ཅིག་ཨེ་ནི་བྱ་བྲལ་བྱས་ནས་ཉམས་བཞེས་གནང་པའི་ཁ་ཐུག་ལ་ཅིག་ཉམས་རྟོགས་ཡོད་ཐུན་མོང་མ་ཡིན་པ་འཁྲུངས་ཀྱི་ཡོད་རེད་ལ། འཁྲུངས་ཡོད་རེད་ལ། ཨེ་ནི་ཅིག་ལྷག་པའི་ལྷ་ཡི་ཞལ་གཟིགས་དེ་འདྲ་མང་པོ་ཡོང་བསྡད་ཞིག་འདུག་ག་ཡིན་ནའི་འདི་ཕར་བཞག་པ་གནང་བྱས། ཨ་ནི་གཞིས་ཀ་རྩེ་ལ་ཡ་བཀྲ་ཤིས་ལྷུན་པོའི་དགོན་པ་ཕྱག་བཏབ་ཡག་ཅིག་གི་དགོངས་བཞེས་གནང་ནས། གཙོ་བོ་ད་མི་སོ་སོའི་ཉམས་བཞེས་གནང་ཡག་དེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཆེད་དུ་རྣམ་མཁྱེན་གོ་འཕང་སྒྲུབ་ཡག་དོན་དག་ལ་གནང་གི་ཡོད་རེད་དེ། ཡིན་ནའི་ངེད་ལ་རྣམ་མཁྱེན་གོ་འཕང་ཐོབ་ཐོབ་བར་དུ་ཁ་ཡོད་ལག་ཡོད་ཀྱི་ད་གཞན་དོན་ངེད་ལ་སྒྲུབ་ཡག་ཅིག་བྱུང་ནས་དེ་ཡག་པོ་རེད་བ། ཨེ་ནི་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས། ལས་དང་པོ་མི་ནི་ད་ལྟ་ནས་གཞན་ཕན་ག་སྒྲུབ་ཡག་གི་གོ་སྐབས་འདུག་ག་རེད་བ། ད་ང་གཞན་ཕན་སྒྲུབ་ལ་ངས་སངས་རྒྱས་གོ་འཕང་ངས་ལ་ཐོབ་དགོས་ཡོད་ཟེར་ནས། ཨེ་ནི་འདི་བྱས་ན་ད་ཡང་ལ་ག་ཚོད་འགོར་འགྲོ་ཡིན་མིན་མི་ཤེས་ད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ད་ལྟ་ནས་ཁ་ཡོད་ལག་ཡོད་ཀྱི་ད་གཞན་ཕན་སྒྲུབ་ཡག་དེ། གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་རིགས་འགའ་ཤས་ཚེ་དང་སྒྲུབ་པ་མཉམ་མཉམ་འགྲོ་མཁན། ཨེ་ནི་རིགས་འགའ་ཤས་གྲྭ་ས་རང་ལ་བསྡད་བྱས། ཅིག་དཔེ་ཆ་ཁྲིད་ཡག་འདི་དཔེ་གལ་ཆེན་པོ་རེད། ཨེ་ནི། དགེ་བཤེས་བཞག་ཚར་ནས་མུ་མཐུད་ནས་དཔེ་ཆ་བསམ་བློ་བཏང་དགོས་ད། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་པད་མ་བདེ་ཆེན་ལགས་གཙོ་སྐྱོང་གནང་བའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་གསན་གྱི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། ཁྱེད་རྣམ་པ་ཚོ་འདི་ག་ཨ་རི་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་རིང་གི་ང་ཚོའི་ལས་རིམ་འདིའི་བརྗོད་གཞི་དེ། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ལ་ཨ་ནི་ཁྲིམས་རྩོད་པའི་ཕྱག་ལས་གནང་བཞིན་པའི་ཉམས་མྱོང་ཐད་ལ་ཁྲིམས་རྩོད་པ་བསྟན་འཛིན་རྣམ་གྲོལ་ལགས་དང་གླེང་མོལ་ཞུ་ཡ་ཡིན། བསྟན་འཛིན་རྣམ་གྲོལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྣམ་གྲོལ་ལགས། ད་ཁྱེད་རང་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ལ་ཡ་ཁྲིམས་རྩོད་པ་གནང་མཁན་བོད་པའི་བུ་མོ་དང་པོ་དེ་ཡིན་གྱི་རེད། ཨ་ནི་ཁྱེད་རང་ལ་ཡ་ད་གླེང་མོལ་ཞུ་དགོས་བསམ་བྱས་ང་ཚོའི་གཞོན་སྐྱེས་ལས་རིམ་དེ་སྔ་བསམ་ཡོད་རེད་དེ། ཡིན་ནའི་ཞུ་ཐུབ་ཡོད་མ་རེད། ཨ་ནི་བྱས་ཙང་དེང་སང་ཁྱེད་རང་ཨ་མི་རི་ཀའི་ནང་གུང་སེང་ཕེབས་པ་དང་སྟབས་བསྟུན་བྱས་ཨ་ནི་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཁྱེད་རང་གུང་སེང་དེ་ག་འདྲ་བྱུང་ས་ད། གུང་སེང་རིང་པོ་བྱས་ཡང་སྐྱིད་པོ་ཞེ་པོ་བྱུང་སོང་། འོ་ལགས་སོ། གུང་སེང་འདིའི་སྐོར་ལ་ཡང་ཅིག་ཞུས་པ་ཡིན་ན། དུས་ཚོད་ཞེ་དྲག་མེད་པའི་ཆ་ནས་ཅིག་གུང་སེང་ནང་ལ་སྤྲོ་ཤོས་ག་རེ་བྱུང་སོང་ད། སྐྱིད་ཤོས་དེ་འདི་ཡིན་ས་རེད། ཀ་ལི་ཧྥོར་ནི་ཡ་གནམ་གཤིས་ཡག་པོ་ཞེ་དྲག་འདུག་ལགས་ལགས། ཡིན་ནའི་ནི་ང་རང་ཚོ་སྐུ་མཆེད་རྣམ་པ་མང་པོ་ཅིག་མཇལ་བྱས་ང་སྐྱིད་པོ་ཞེ་པོ་བྱུང་སོང་། ལགས་ལགས་ལགས་རེད། ད་སྐུ་མཆེད་མང་པོ་ཞེ་དྲག་ཡོད་རེད། ལགས་ཡག་པོ་བྱུང་རེད། ཐུགས་རྗེ་གནང་། ད་ཁྱེད་རང་གི་ཕྱག་ལས་ཐོག་ལ་ཡ་བཀའ་མོལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཡོད་པའི་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་། Supreme Court ནང་ལ་ཨ་ནི་ཁྲིམས་རྩོད་པའི་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ཁྱེད་རང་གིས་ཨ་ནི་ཆེས་མཐོའི་ཁྲིམས་ཁང་འདིའི་ནང་ལ་ཡ་ཕྱག་ལས་གནང་ནས་ད་ལོ་ག་ཚོད་འགྲོ་གི་ཡོད་རེད། ཐོག་མར་ལོ་2012་2012་ལ་འགོ་བཙུགས་པ་རེད། ལགས་ལགས། ད་ལོ་ལྔ་དྲུག་འགྲོ་གི་འདུག་ཨ། ཡིན་དུས་ད་ཉམས་མྱོང་ཆེན་པོ་ཡོད་རེད། དེའི་ནང་ལ་ཡ་ཕྱག་ལས་མ་གནང་བའི་སྔོན་ལ་ཁྲིམས་ཁང་དང་ཡང་སྡེ་ཚན་གཞན་པ་དེ་འདྲའི་ག་རེའི་ནང་ལ་ཕྱག་ལས་གནང་བས། འདིའི་སྔོན་ལ་ང་སྤྱིར་བཏང་གི་སི་ཊུ་ཌེན་ཊི་ཡིན་པའི་སྐབས་སུ་པྲོ་ཇེཀ་དེ་འདྲའི་ལས་ཀ་བྱས་མྱོང་། འོན་ཏེ་ག་འདྲའི་འདྲ་པོ་འདྲ། 2008་ལོ་ལ་ང་ལྡི་ལི་ལ་ང་ཚོའི་Human Rights Law Network ཟེར་ཚོགས་པ་ཅིག་ཡོད་རེད། ལགས་ལགས། འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཅིག་ལགས། ཁོ་རང་ཚོ་མཉམ་དུ་ཨ་ནི་ཨིན་ཊརན་བྱེད་བྱས་བསྡད་དུས་ཨ་ནི་ཁོ་རང་ཚོས་ང་བོད་སྐད་ཤེས། བོད་དོན་ཕྱོགས་ཐོག་ལ་དོ་སྣང་ཡོད་མཁན་ཅིག་ཡིན་དུས་ཨ་ནི་ཡ་རྡ་རམ་ས་ལ་ལ་Tibetan Center for Human Rights and Democracy ཡོད་རེད་བ། ལགས། ཁོ་རང་ཚོའི་ལས་ཁུངས་ལ་ཡ་མཉམ་དུ་པྲོ་ཇེཀ་ཅིག་བྱས་བྱས་ང་ཚོས་དེབ་ཅིག་བྲིས་པ་རེད། འོན་ཏེ་ཟླ་བ་གསུམ་བཞི་ཞིག་ཡ་གི་བསྡད་རེད། ཨ་ནི་ང་ཚོའི་དེབ་དེ་Imposing Modernity with Chinese Characteristics ཟེར་ཅིག་བྲིས་པ་རེད། འོན་ཏེ་ Imposing ག་རེ་ལ། Modernity with Chinese Characteristics. ལགས་ལགས། ད་ཅིག་གི་དེང་རབས་ཀྱི་ནང་ལ་ཨ་ནི་རྒྱ་མིའི་གི་ཁྱད་ཆོས་གསུང་ཡ་རེད། རྒྱ་མིའི་ཁྱད་ཆོས་ཐོག་ནས་ཨ་ནི་དེང་རབས་ཀྱི་ལགས་ལགས་ཕྱག་ལས་གནང་ཕྱོགས་སྐོར་ཡིན་པ་འདྲ། དེའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་ཁུངས་ནང་ལ་རྣམ་པ་ཚོ་ཞུགས་བྱས་ནས་ཨ་ནི་སྙན་ཐོ་བཏོན་གནང་པ་འདྲ། ཨ་ནི་སྙན་ཐོ་དེའི་ནང་གཙོ་བོ་ག་རེ་ཡོད་རེད། ལགས། ད་ལྟ་དེབ་ཅིག་བཏོན་པ་རེད་གསུངས་ཡོད་རེད་བ། དེབ་དེའི་ནང་གཙོ་བོ་ག་རེ་ཡོད་རེད། གཙོ་བོ་དེ་ད་ང་ཚོའི་གི་cultural genocide ཟེར། ང་རང་ཚོ་རྒྱ་མི་བོད་ལ་སླེབས་བྱས་ཨ་ནི་ང་རང་ཚོའི་གི་ཡི་གེ་ཡིན་ནའི་འདྲ། ཆོས་དང་རིག་གཞུང་དང་དེ་ཚོ་རྩ་མེད་བཟོས། དེ་གའི་ཚང་མ་ལ་རྩ་མེད་བཟོས་ལགས། ལགས་ལགས། དེ་ཚོའི་སྐོར་ཡོད་པ་རེད་པས། ལགས་ལགས། ཨ་ལས་དེ་ཚོའི་ཐོག་ལ་ཞིབ་འཇུག་གནང་བྱས་ཨ་ནི་དེབ་དེ་འདོན་གནང་བ་རེད། བྱས་ཙང་དེབ་དེ་ཨ་ནི་ལས་ཁུངས་ག་པར་ག་པར་འདྲ་པོ་ནང་ལ་ཡ་གཟིགས་ཡ་བྱུང་ཡོད་རེད། དེབ་དེ་ད་ལྟ་དེ་ལ་ཡོད་རེད། TCHRD ལས་ཁུངས་ལ་ཡོད་ས་རེད་ལགས། ལགས་ལགས། ད་ལྟའི་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་ཁུངས་ལ་ཡོད་བྱས་ཨ་ནི། ད་ད་ལྟ་ང་རང་ཚོའི་ཅིག་གི་ཆེས་མཐོའི་ཁྲིམས་ཁང་ནང་ཕྱག་ལས་མ་གནང་སྔོན་ལ་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ནང་ཕྱག་ལས་གནང་འདུག་ད་ག་ནང་བཞིན་ཉམས་མྱོང་བསགས་ཡ་ལས་ཁུངས་གཞན་པ་ནང་གནང་ཤག་ཨ་ནི་ད་གིན་ང་གཉིས་བཀའ་མོལ་ཅིག་ནང་ལ་ཡ་ཁྱེད་རང་གིས་ཨ་ནི་དྲ་རྒྱའི་ཐོག་ནས་ཡང་ཁྲིམས་ལུགས་ཀྱི་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་བྱེད་ཕྱོགས་ཐོག་ལ་ཨ་ནི་འཆར་གཞི་བཏིང་མྱོང་གསུང་གི་དེའི་སྐོར་ལ་བི་ཙི་གསུང་གནང་དང་། ཨ་ལས་ལགས། ང་2014་ནས་རྒྱ་གར་ལ་དེ་ཀམ་པ་ནི་ཅིག་ཡོད་རེད། Rain Maker ཟེར་མཁན་ཅིག་ཨ་ནི་ཁོང་ཚོའི་གི་mylaw.net ཟེར་མཁན་སྡེ་ཚན་ཅིག་ཡོད་རེད། འོ་འདི་ལ་ང་ཚོས་ཨོན་ལའིན་ལོ་ཀོར་སི་དེ་འདྲ་ཌི་ཛའིན་བྱས་ནས་སློབ་ཕྲུག་ཁག་ལ་ནི་ཁྲིམས་བསླབ་ཀྱི་ཡོད་རེད། འོ་འདི་ནང་ལ་ནི་Human Rights གི་faculty member ཅིག་ང་རང་རེད་ལགས། ལགས་ལགས། ཨ་ནི་ཁོང་དེ་ཕ་གི་ལ་ཁོང་ཚོས་ཨ་ནི་content writer, researcher བྱས་ཨ་ནི་editing དེ་འདྲའི་གི་ལས་ཀ་བྱེད་ཀྱི་དེ། ལགས་ལགས། ད་དེའི་ཐོག་ལ་ཡ་ཅིག་དེའི་ནང་གི་ཨ་ནི་ནང་དོན་དེ་ཚོ་ཞིབ་འཇུག་གནང་། ད་ག་ནང་བཞིན་དེ་ཚོའི་ཐོག་ལ་ཡ་ཨ་ནི་ཆེད་རྩོམ་དང་རྩོམ་འབྲི་གནང་བྱས་འདུག་གནང་ཤག་ལགས་སོ། ཨ་ནི་ད་ད་ལྟ་གཙོ་བོ་ད་ཁྱེད་རང་ཨ་ནི་ཆེས་མཐོའི་ཁྲིམས་ཁང་དེའི་ནང་ལ་ཡ་ཕྱག་ལས་གནང་བྱས་ད་ལོ་ལྔ་དྲུག་འགྲོ་དུས། གཙོ་བོ་དེ་ཁྲིམས་ཁང་དེའི་ནང་ལ་ཁྲིམས་རྩོད་པ་ཅིག་གི་ཆ་ནས་ཕྱག་ལས་ག་རེ་འདྲ་པོ་འདྲ་གནང་དགོས་ཀྱི་རེད། ད་འདི་སྣ་ཁ་མང་པོ་ཡོད་རེད། གནས་རིམ་མང་པོ་ཡོད་རེད། ང་རང་ཇུ་ནི་ཡར་ཅིག་ཆགས་ཀྱི་རེད། ངའི་ལས་ཀ་བྱེད་ས་དེ་ཌོག་ཊར་ཨ་མན་ཧིང་ག་ར་ནི་ཟེར་མཁན་ལོ་ཡར་ཅིག་ཡོད་རེད། ཁོ་རང་གི་ལས་ཁུངས་ནང་ལ་ཡང་ཁོ་རང་གི་ཇུ་ནི་ཡར་བྱས་ནས་ལས་ཀ་བྱེད་ཀྱི་དེ་ཡིན་ལགས། ལགས་ལགས། ཡིན་དུས་པ་དེ་ད་ང་ཚོའི་གསན་མཁན་གཞོན་སྐྱེས་ཚོའི་ཐུགས་ལ་ ཨ་ནི་ཆེས་མཐོའི་ཁྲིམས་ཁང་ད་Supreme Court ཟེར་དུས་ཅིག་ཁྲིམས་ཁང་ཆེན་པོ་ཞེ་པོ་གཏོང་གི་རེད། རྒྱ་གར་ནང་ཁྲིམས་ཁང་ཆེས་མཐོའི་ཁྲིམས་ཁང་ཟེར་དུས་གཅིག་མ་གཏོགས་ཡོད་མ་རེད། འདིའི་ནང་ལ་ཁྱེད་རང་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ཆེས་མཐོའི་ཁྲིམས་ཁང་རང་གི་ཕྱག་ལས་ག་འདྲས་ཡིན་ན་ཁྲིམས་རྩོད་པ་དེ་ཚོས་ཉིན་རེ་ཉིན་རེ་ཡིན་ནའི་རེད། ཡང་ན་གྱོད་གཞི་གྱོད་གཞི་བྱས་བྱས་ཅིག་གི་ཀེ་སི་སོ་སོ་བྱས་ནས་ཕྱག་ལས་ག་འདྲས་འདྲ་པོ་གནང་གི་ཡོད་ན་དགོངས་ཀྱི་རེད། བྱས་ཙང་དེ་ཚོའི་སྐོར་ལ་ཡང་ཁྱེད་རང་བིའུ་ཙམ་གསུང་རོགས་གནང་ཞུ་གི་ཡིན། ཨ་ལས། སྤྱིར་བཏང་གི་ང་ཚོའི་ཁྲིམས་ཁང་ཆེ་ཆུང་བ་མང་པོ་ཡོད་རེད་བ། ལུང་པ་ཅིག་ལ། ཨ་ནི་Supreme Court དེ་རྒྱ་གར་གྱི་Supreme Court དེ་ད་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་ཀེ་སི་མཐའ་མ་ཆེ་བ་དེ་གས་ད་ཀེ་སི་ཡང་ས་གནས་ས་གནས་ཀྱི་བར་ལ་མཐའ་མ་ཆེ་བ་ད་དེ་གས་ཚང་མ་ཡར་སླེབས་ཡོད་རེད། ཨ་ནི་ཁྲིམས་ཀྱི་ཐོག་ནས་དྲི་བ་ཁྲིམས་ཁང་ཆུང་བ་ལ་མཐའ་མ་ཆེ་བ་དེ་གས་ཡར་ཁྲིམས་ཁང་ཆེ་ལ་ཡར་སླེབས་ཡོད་རེད། འོན་ཆེ་ནས་མང་བ་དེ་ང་ཚོས་ལྟད་མོ་ལ་བལྟས་པ་ནང་བཞིན་ཀི་རི་མི་ནལ་དེ་ཚོ་ཡོང་བྱས་ནི་དྲི་བ་དྲིས་ལན་དེ་ཚོ་ཡོད་མ་རེད་Supreme Court ལ། མང་ཆེ་ནི་ཤོག་བུའི་ཐོག་ནས་ད་ནི་ཡར་ནང་ལོགས་རང་ཡིག་ཚང་ནང་ལོགས་ཀྱི་ལས་ཀ་འདྲ་ཅིག་རེད། ལོ་ལེགས་ཡིན་དུས་ད་དེ་ཚོའི་ནང་ལ་ཡ་ཞིབ་འཇུག་དང་རྩད་ཞིབ་བྱེད་ཡ་ད་ག་ནང་བཞིན་ཡིག་ཆ་མང་པོ་ཞེ་པོ་ཅིག་ད་ས་གནས་སོ་སོ་མངའ་སྡེ་སོ་སོ་སོའི་མཐོ་རིམ་ཁྲིམས་ཁང་High Court དེ་ཚོའི་ནང་ལ་ཡ་ཨ་ནི་ཐག་མ་ཆོད་པ་དང་དེ་ཚོའི་གྲངས་ཡང་བསྐྱར་ཅིག་ཡང་དེ་ཚོའི་ནང་ཐག་ཆོད་པ་ལ་ཡ་ཨ་ནི་ཡང་ཞུ་གཏུག་རྒྱག་མཁན་སོ་སོ་སོའི་ངོས་ལེན་མ་བྱས་པ་ཡིན་ན་ད་ཆེས་མཐོའི་ཁྲིམས་ཁང་Supreme Court ལ་ཞུས་བྱས་ཨ་ནི་ཁྱེད་རང་ཚོའི་རྩར་སླེབས་ཡོད་རེད། ཡིན་དུས་དེ་ཚོའི་ཐོག་ལ་ཡ་ད་ཡིག་ཆ་དེ་ཚོ་བལྟས་ཨ་ནི་གྱོད་གཞི་དང་ཨ་ནི་ཕྱོགས་གཉིས་ནི་གཉིས་གསུམ་ནི་ཡོང་གི་རེད་བ། བྱས་ཙང་དེ་ཚོའི་བར་ད་ག་རེ་ག་རེ་རེད། བདེན་པ་ག་པར་འདུག་བདེན་པ་སུ་འདུག་མི་འདུག་དེ་གས་ཚང་མ་གཟིགས་བྱས་རྣམ་པ་ཚོའི་གི་ཐག་ཅིག་བཅད། རྣམ་པ་ཚོའི་གི་ནང་གི་ད་ཁྲིམས་ཁང་གི་ཨ་ནི་ཁྲིམས་དཔོན་ཚོས་ཐག་ཅིག་བཅད་ཀྱི་ཡོད་རེད་བ། ལོ་ལེགས། ཁྱེད་རང་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ད་ཁྲིམས་ཁང་དེའི་ནང་ལ་ད་གིན་ལས་ཁུངས་ཁ་ཤས་ནང་ད་འགྲོ་བ་མིའི་ཐོབ་ཐང་དང་དེ་ཚོའི་ལས་ཁུངས་ནང་ལ་གཅིག་ནས་ཁྱེད་རང་བོད་པ་ཡིན་པ་དང་གཅིག་བོད་དོན་ལ་ཡང་ཐུགས་སྣང་ཡོད་པ་དང་ཨ་ནི་དེ་འདྲའི་གི་ཆ་ནས་ཡང་ཁྱེད་རང་ལ་ཁྱད་ཆོས་མི་འདྲ་ཅིག་གཟིགས་འདུག་བ། བྱས་ཙང་ཆེས་མཐོའི་ཁྲིམས་ཁང་དེའི་ནང་ལ་ཕྱག་ལས་གནང་དུས་ཁྱེད་རང་བོད་པ་ཅིག་ཡིན་པའི་ཆ་ནས་ཁེ་བཟང་རབ་ཅིག་ག་རེ་འདུག་ཡང་བོད་པ་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཅིག་གྱོང་རབ་ཅིག་ག་རེ་ཕོག་ཡ་འདུག་གས། ཕོག་གི་ཡོད་པ་ཡིན་ན། ཡང་བོད་མི་ཞིག་སོང་ཙང་ཡང་མཚམས་མཚམས་ཅིག་གྱོང་རབ་འདྲ་ཕོག་ཡ་དབྱེ་འབྱེད་རབ་དེ་འདྲ་དམིགས་བསལ་འདྲ་ཉམས་མྱོང་ཡོད་ནམ་པས། བོད་མི་ཡིན་པའི་ཆ་ནས་དམིགས་བསལ་གྱི་འདྲ་ད་གས་མ་བྱུང་། ཡིན་ནའི་ཡང་རྒྱ་གར་ལ་སྤྱིར་བཏང་གི་ང་རང་ཚོའི་ངོ་རིས་དེ་ཡང་ཏོག་ཙམ་མ་འདྲ་ཅིག་ཡོད་དུས་ཨ་ནི་རྒྱ་གར་ཁོ་རང་ཚོ་ཡིན་ནའི་North East ནས་ཕྱོགས་ནས་མང་པོ་ཡོད་དུས་ཡང་འདི་ཏོག་ཙམ་differentiation ཏོག་ཙམ་ད་ཡོང་གི་ཡོད་རེད། ཨ་ནི་འདི་སྒང་ལ་བུ་མོ་ཡིན་པ་དེ་ལ་ཡང་ཏོག་ཙམ་ཅིག་ད་everyday ཏོག་ཙམ་ང་ཚོ་བས་རྒྱ་གར་ལས་ཀ་བྱེད་དུས་ང་རང་ཚོ་face བྱེད་ཀྱི་ཡོད་རེད། ཨ་ནི་འདི་ཡིན་ནའི་དེང་སང་སྔོན་མ་བྱས་ན་དེང་སང་ཞེ་དྲག་ཡག་རུ་ཕྱིན་ཡོད་རེད། ད་རེད། ད་བུད་མེད་ཡིན་ན་དམིགས་བསལ་དབྱེ་འབྱེད་ཤུགས་ཆེན་པོ་དེ་འདྲ་ད་ཡོད་མ་རེད་བ། ལགས། དེང་སང་ཡར་རྒྱས་ཕྱིན་ཤག་ངས། ཏན་ཏན་ཡིན་གྱི་རེད། ལགས། ལགས་ལགས། ཏན་ཏན་ཡིན་གྱི་རེད། ཨ་ནི་ད་ང་རང་ཚོའི་ད་ལྟ་ལྡི་ལིའི་ནང་ལ་ཡ་ཆེས་མཐོའི་ཁྲིམས་ཁང་ནང་ལ་ཨ་ནི་ཕྱག་ལས་གནང་མཁན་ད་བོད་པའི་བུ་མོ་ཁྱེད་རང་དང་པོ་རེད། ཨ་ནི་ཁྱེད་རང་མཉམ་དུ་ཡང་བོད་པ་གཞན་པ་དེ་འདྲས་ཡོད་རེད་པས། ཁྲིམས་རྩོད་པ་རང་གི་ཕྱག་ལས་གནང་མཁན། ངའི་གི་ངོ་ཤེས་པ་ལ་གཉིས་ཤིག་འདུག་གཞན་པ་ཡང་རེ་རེ་ཡོད་ནའི་ཡང་ང་རང་རང་personally ངོ་ཤེས་མེད། ལགས་ལགས། ཡིན་ནའི་ཁོ་རང་གཉིས་དེ་བུ་མོ་མ་རེད་བ། བུ་མོ་མ་རེད་ཤག་གཅིག་ད་བསྟན་ཚེ་རིང་ལགས་ཟེར་མཁན་ཅིག་ཡོད་རེད། ཨ་ནི་ཡང་གཅིག་ཁོ་རང་མི་རྒན་པ་ཅིག་ཡོད་རེད། བཀྲ་ཤིས་སྟོབས་རྒྱལ་ལགས་ཟེར་མཁན་ཅིག་ཁོ་རང་མཚམས་མཚམས་མཇལ་གྱི་འདུག་ལགས། ལགས་ལགས། ཨ་ནི་རྣམ་པ་ཚོ་ད་ལྟ་ཁྲིམས་རྩོད་པ་ཡིན་པའི་ཆ་ནས་ཡང་བོད་པ་ལོ་གཞོན་པ་དང་མཐོ་རིམ་སློབ་གྲྭ་ནང་འགྲོ་མཁན་ཁྲིམས་རྩོད་པའི་གི་སློབ་སྦྱོང་བྱེད་འདོད་ཡོད་མཁན་དང་བྱེད་མཁན་དེ་འདྲས་དང་རྣམ་པ་ཚོ་འབྲེལ་བ་ཡོང་གི་འདུག་གས། སྔོན་མ་ལོ་ག་ཚོད་རེད། ལོ་གསུམ་བཞི་སྔོན་ལ་ཡིན་ས་རེད། ང་ཚོའི་དེ་Tibetan Legal Association གི་first conference ཅིག་ཚོགས་རེད། ཚོགས་འདུ་ཚོགས་རེད། ད་ཁྱེད་རང་ཚོ་ལོ་ནས་ཁྲིམས་ཀྱི། འོ་འདི་སྐབས་སུ་ཁྲིམས་སྦྱང་བཞིན་པའི་ཕྲུ་གུ་མང་པོ་ཞིག་སླེབས་ཤག་སློབ་ཕྲུག་ཁག་ཨ་ནི་ལགས་ནི་དེང་སང་སྔོན་མ་བྱས་ན་དེང་སང་ཁྲིམས་སྦྱང་མཁན་མང་ཡོད་ས་རེད། ལགས་ནི། ད་དེ་དུས་རྣམ་པ་ཚོ་དང་འབྲེལ་བ་བྱུང་བའི་གི་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ན་གཞོན་མང་པོ་ཞིག་ཐུག་ཡོད་རེད། ཁོ་ཚོ་དེ་གས་མང་ཆེ་དེ་དུས་ད་ལྟ་རྣམ་གྲོལ་ལགས་ཡིན་པ་ཡིན་ན་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ཕྱག་ལས་དེ་དུས་གནང་གི་ཡོད་རེད་བ། ལགས་འོང་། དེ་ག་ཚོད་ཡོད། ལགས་འོང་། ཡིན་དུས་ཁྱེད་རང་ལ་ཡ་ཁོ་ཚོས་རེ་བ་དང་དྲི་བ་དེ་འདྲས་ག་རེ་རབ་ཞུ་གི་འདུག་དྲི་བ་ད་ང་རང་ཚོ་ཡ་གི་འཛོམས་པའི་གི་ཡང་ ལས་ཀ་དེ་ཡང་གཞན་པ་ཅིག་ཡིན་དུས་དེ་འདྲའི་རང་དྲི་བ་ཞེ་དྲག་བཀོད་མཁན་བྱུང་མ་སོང་ལགས། ལགས་ལགས། ལགས་ལགས། ད་དཔེར་དེ་རིང་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་འདིའི་ཐོག་ནས་ཨ་ནི་ཁྱེད་རང་གི་ཁྱེད་རང་སློབ་སྦྱོང་དང་འབྲེལ་བ་རེད། མ་གཞི་ཁྱེད་རང་དང་པོ་སློབ་སྦྱོང་ག་པར་གནང་བ་རེད། ཨ་ལས་ང་སློབ་གྲྭ་འགྲོ་ས་དེ་ཝུཌ་སི་ཊོག་རེད་བ། མ་སུ་རི་ལ་ཝུཌ་སི་ཊོག་སློབ་གྲྭ། ལགས་ལགས། རྒྱ་གར་ལ། ངའི་པཱ་ལགས་ལ་ཕ་གིར་ཕྱག་ལས་གནང་བཞུགས་དུས་ནི་ང་ཚོ་ཚང་མ་ཕ་ནས་རང་ཐོན་པ་རེད། ལགས་ལགས། དེ་རྗེས་ལ་ནི་ལྡི་ལི་ཡུ་ནི་ཝར་སི་ཊི་ནས་ཀོ་ལེཇ་ཕྱིན། ཨ་ནི་ལོ་ཕ་ནས་རང་བྱས་པ་ཡིན། ཁྲིམས་ཀྱི་སློབ་སྦྱོང་ཕ་གིར་གནང་བ་རེད། ལགས་ལགས། ལགས་ལགས། ཨ་ནི་ཡིན་དུས་ད་ང་ཚོའི་གསན་མཁན་ནང་ལ་ཡ་གཞོན་སྐྱེས་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཡོད་ཀྱི་རེད། བྱེད་འདོད་ཡོད་མཁན་རེད། ཡོད་མཁན་ཡོད་ཀྱི་རེད། ད་ག་ནང་བཞིན་ཐོན་པ་ཡོད་ཀྱི་རེད། བྱས་ཙང་ད་དེ་རིང་ཁྱེད་རང་ཡང་སེ་ཡང་སེ་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ཕེབས་ཀྱི་ཡོད་མ་རེད། བྱས་ཙང་ད་རིང་ཕེབས་པ་དེ་ལ་ཡ་ད་ང་ཚོའི་གཞོན་སྐྱེས་གཞན་པ་ཚོ་ལས་གཙོ་བོ་ད་ཁྲིམས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་བཀའ་མོལ་གནང་། དེ་མིན་པ་ཨ་ནི་ད་ཅིག་གཞོན་སྐྱེས་ཡིན་པའི་ཆ་ནས་ཨ་ནི་སློབ་སྦྱོང་ཆ་ཚང་ཐོན། ཨ་ནི་ཆེས་མཐོའི་ཁྲིམས་ཁང་ནང་ལ་ཡ་ཕྱག་ལས་གནང་མཁན་ཡིན་པའི་ཆ་ནས་གཞོན་སྐྱེས་གཞན་པ་ཚོ་ལ་ཁྱེད་རང་ག་རེ་གསུང་འདོད་འདུག་གས། ཁྲིམས་སློབ་སྦྱོང་སྦྱང་བཞིན་པ་དང་སྦྱང་འདོད་ཡོད་པ་དེ་གས་ལ་ངས་ཞུ་ཡ་དེ། སློབ་ཕྲུག་ཡིན་ཤུལ་རེད། ང་ག་ཚོད་ཆུང་ཆུང་གུང་སེང་སྐབས་དང་ཨ་ནི་འཛིན་གྲྭ་ཡི་རྗེས་ལ་ཡིན་ནའི་ངེད་ལ་work experience ག་ཚོད་ཆུང་ཆུང་བསགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཞན་མང་པོ་ཅིག་གིས་ཀོ་ལེཇ་ཚར་ནས་གཞི་ནས་try apply བྱེད་དུས་ཨ་ནི་ཉམས་མྱོང་ཅིག་མེད་པ་བྱས་ནས་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་ཡོད་ས་རེད་བསམ་གྱི་འདུག་ལགས། ལགས་ལགས། ཨ་ནི་ད་ཁྲིམས་ཀྱི་སློབ་སྦྱོང་ཆ་ཚང་ཐོན་ན་ཨ་ནི་ཁྲིམས་ཁང་ནང་གི་ཕྱག་ལས་རེད། ཨ་ནི་ཁྲིམས་ཁང་ནང་ཕྱག་ལས་མིན་པའི་གཞི་མའི་ཅིག་གི་ཁྲིམས་རྩོད་པ་གི་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་ཚོ་ལ་ཡ་ཨ་ནི་ལས་རིགས་འདྲ་པོ་ད་ལས་ཀ་ག་རེ་ག་རེ་འདྲ་པོ་འདྲ་རག་གི་རེད། ལས་ཀ་ད་ངས་ང་རང་personally ཁྲིམས་ཀྱི་སློབ་སྦྱོང་སྦྱང་ཡས་ཀྱི་reason དེ་ཁྲིམས་དེ་ཡག་པོ་བྱས་འགོ་ཚུགས་ནས་འགྲོ་ནས་སྦྱང་བ་རེད་བ། ཨ་ནི་འོ་བྱས་ནས་ཁྲིམས་ཁང་རང་ལ་ཕྱིན་ནས་དེ་བྱས་དེ་ལ་མ་ཡིན་པ་གཞན་པ་research ཡིན་ནའི་རེད། བསླབ་ཡས་ཡིན་ནའི་རེད། ལས་ཀ་ད་སྣ་ཁ་མང་པོ་བྱས་འདུག་བ། ལོ་བྱས་ཚར་ནས། འོ་འདི་ཨ་ནི་ངས་བསམ་ན་ཁྲིམས་དེ་སློབ་སྦྱོང་སྦྱངས་ཚར་ན་ཨ་ནི་ལས་ཀ་ག་བ་ཙ་ནས་ཁྲིམས་apply བྱེད་ཀྱི་འདུག་བ། འོ་བྱས་ནས་དཔེ་flexible འདྲ་ཞིག་མཐོང་གི་འདུག་ལགས། ལས་ཀ་ག་རེ་བྱས་ནས་ད་ཡིན་གཅིག་མིན་གཅིག་ཁྲིམས་ཁང་གཅིག་ནང་ལ་མིན་པ་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱས་པ་ཡིན་ན་ཡང་ལས་རིགས་འདྲ་མི་འདྲ་སྤྱི་ཚོགས་ནང་གི་ལས་ཀ་འདྲ་མིན་དང་ཨ་ནི་ཁྲིམས་ཀྱི་འབྲེལ་བ་ཡོད་པའི་ཐོག་ལ་ཡ་ཅིག་བྱེད་ཐུབ་ཀྱི་རེད་གསུང་གི་ཡོད་རེད་པ། ལགས། ལགས་ལགས། ད་ང་གཉིས་དུས་ཚོད་ཞེ་དྲག་མི་འདུག་མཐའ་མ་དེ་ལ་ཡ་ད་ཁྱེད་རང་ཨ་ནི་ཨ་མི་རི་ཀའི་ནང་ལ་ད་ལོ་གུང་སེང་ད་ཟླ་བ་གཅིག་ཙམ་ཅིག་བཞུགས་པ་རེད། ཨ་ནི་དེའི་སྐབས་ལ་ད་སྐུ་མཆེད་མང་པོ་དང་མཇལ་ཡོད་རེད། ད་ག་ནང་བཞིན་ད་བོད་པའི་སྤྱི་ཚོགས་དེ་ཚོ་གཟིགས་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་གཟིགས་ཡོད་རེད། ཏན་ཏན་ཕར་ཚུར་འབྲེལ་གཏུག་བྱུང་ཡོད་ཀྱི་རེད། བྱས་ཙང་ད་དེ་རིང་ལས་རིམ་འདིའི་ནང་ལ་ཡ་ཁྱེད་རང་གིས་ཨ་མི་རི་ཀའི་ནང་ད་རིང་ཕེབས་པ་དང་འབྲེལ་བ་ཆ་ནས་ཅིག་ཨ་རིའི་ནང་གི་བོད་པའི་གཞོན་སྐྱེས་ཚོའི་ཐོག་ལ་ཡ་ཁྱེད་རང་གཟིགས་ཕྱོགས་ག་འདྲ་རབ་བྱུང་ན་སོང་། འདི་འདྲ་བལྟས་དུས་མང་པོ་ཅིག་བོད་སྐད་ཡིན་ནའི་རེད། བོད་གཞས་བཏང་ཡས་ད་དེ་ཚོ་Sunday School attend བྱེད་མཁན་དེ་གས་ གཟའ་ཉི་མའི་སློབ་གྲྭ་འགྲོ་མཁན་ཚོ། ལགས། ཉི་མའི་སློབ་གྲྭ་འགྲོ་མཁན་དེ་ཚོ། བོད་ཡིག་སྦྱང་ག་འགྲོ་མཁན་ཚོ། ལགས། ཁོ་རང་ཚོ་ངས་དཔེ་ཡག་པོ་རེད་བསམ་གྱི་འདུག་བུ་ཆུང་ཆུང་མང་པོ་ཞིག་ཐུག་སོང་། ཁོ་རང་ཚོ་བོད་སྐད་གཙང་མ་གཙང་རྐྱང་བྱས། ཨ་ནི་བོད་པའི་culture གི་གཞས་ཡིན་ནའི་རེད། ཚང་མ་ཁོ་རང་ཚོ་interest ལེན་བྱས། ང་ཚོ་དཔེ་དགའ་བོ་བྱུང་སོང་ལགས། ང་རང་ཚོ་རྒྱ་གར་བསྡད་ནས་དེ་འདྲའི་རང་ང་ཚོ་ཉམས་མྱོང་དེ་འདྲའི་བྱུང་ཡོད་མ་རེད་བ། ཨིན་ཇི་སློབ་གྲྭ་འགྲོ་བྱས། འོ་བྱས་ནས་དཔེ་ཡག་པོ་མཐོང་བྱུང་། འགའ་ཤས་ནི་ཡང་བོད་སྐད་མ་ཤེས་བྱས་ད་སྤྱི་ཚོགས་ནང་ཞེ་དྲག་འབྲེལ་བ་མེད་དུས། ཨ་ནི་ཡིན་ནའི་ཡང་མང་ཆེ་སེམས་ཤུགས་ཤོར་འདུག་འོ་འདི་ང་དགའ་བོ་བྱུང་། ལགས་ལགས། ཐུགས་རྗེ་གནང་། ཁྱེད་རང་བོད་སྐད་ཡག་ཐག་ཆོད་འདུག་ལགས་འོང་། གསན་མཁན་རྣམ་པ་ཚོ། དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་ནི་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ལ་ཁྲིམས་རྩོད་པའི་ཕྱག་ལས་གནང་མཁན་བསྟན་འཛིན་རྣམ་གྲོལ་ལགས་རེད། བསྟན་འཛིན་རྣམ་གྲོལ་ལགས་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་ཆུ་ཚོད་6་གི་རིང་བོད་དོན་དང་འབྲེལ་བའི་གནས་ཚུལ་མི་འདྲ་བ་མང་པོ་ཞིག་རྒྱང་སྲིང་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་དྲང་བདེན་དང་ཕྱོགས་ལྷུང་མེད་པ། ཡིད་རྟོན་འཕེར་བ། དངོས་ཡོད་གནས་སྟངས་དང་འཚམས་པ་ཞིག་ཞུ་ཐབས་བྱེད་ཀྱི་ཡོད་པས། རྣམ་པ་ཚོས་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེས་དྲན་གནང་བ་དང་ཆབས་ཅིག་རྒྱ་ནག་དང་ཨ་རི་གཉིས་ནས་དཔལ་འབྱོར་དང་འཐབ་ཇུས། ཉེ་བའི་ཆར་དེ་བས་ཀྱང་དམ་དྲག་སྟངས་འཛིན་ཆེ་རུ་བཏང་ཡོད། རྒྱ་གར་གྱི་བཀག་སྡོམ་ཆད་པ་དེར་རྒྱབ་སྐྱོར་བྱེད་ཀྱི་མེད་པ་མ་ཟད། རྒྱལ་ས་ཀ་བུལ་གྱི་ནང་ལ་འབར་མདེལ་གྱི་གཏོར་རྒོལ་བཏང་སྟེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ བཀའ་ཤག་གི་གསར་འགོད་ལྷན་ཚོགས་ཤིག་ བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་Donald Trump་གིས་ཁ་སང་གཟའ་པ་སངས་ཉིན་མོ་སྲིད་འཛིན་ཕོ་བྲང་དུ་འཇར་མ་ནིའི་སྲིད་བློན་ལྕམ་ཨང་ཀེ་ལ་མར་ཀེལ་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། གསར་འགོད་པས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཆེས་མཐོའི་ལྷན་འཛོམས་འདིའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས། ཀོ་རི་ཡའི་གནད་དོན་གྱི་ཐད་ལ་གྲུབ་འབྲས་དེ་ཙམ་ཞིག་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཀྲམ་གྱིས་ཨ་མི་རི་ཀས་ཀྱང་གང་མྱུར་ཆེས་མཐོའི་ལྷན་འཛོམས་ཤིག་གི་གྲ་སྒྲིག་བྱེད་བཞིན་ཡོད་ཅེས་གསུངས་ཡོད་ཀྱང་། དུས་ཚེས་ངེས་གཏན་ཞིག་གསུངས་མེད་པ་རེད། འོན་ཀྱང་། སྲིད་འཛིན་ཀྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་དུ་ཆེས་མཐོའི་མཇལ་འཛོམས་དེའི་ཆེད་དུ། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་ས་གནས་ཁག་གསུམ་ཙམ་ཞིག་གི་ཐོག་ལ་དགོངས་བཞེས་གནང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་ཡུལ་གཉིས་ཀྱི་བར་ལ་རྩོད་གཞི་ཡོད་པའི་ས་མཚམས་མངའ་ཁུལ་གྱི་ནང་ལ་ཞི་བདེ་རྒྱུན་གནས་ཡོང་རྒྱུར་མོས་མཐུན་བྱུང་ཡོད་པ་རེད། རྒྱ་དཀར་ནག་གི་དབུ་ཁྲིད་རྣམ་གཉིས་ཀྱིས་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་གྱི་ནང་ལ་མཇལ་འཛོམས་དེ་གནང་སྟེ། ཉིན་མ་གཉིས་ཀྱི་རིང་ལ་གཞུང་འབྲེལ་མིན་པའི་གྲོས་མོལ་གནང་ཡོད་པ་རེད། ཉེ་ལམ་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པས་ཚུར་ལ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཕམ་ཉེས་ཆེན་པོ་བྱུང་ཡོད་ཀྱང་། སིང་ག་པོར་གྱི་སྲིད་བློན་གྱིས་ལྷོ་ཤར་ཨེ་ཤི་ཡའི་མངའ་ཁུལ་འདིའི་ཐོག་ལ་ཨི་སི་ལམ་རྒྱལ་ཁམས་ཀྱི་འཇིགས་སྐུལ་གྱི་ཉེན་ཁ་དེ་དག་ད་ལྟ་དངོས་ཡོད་གནས་ཚུལ་ཞིག་རེད་ཅེས་གསུངས་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཨ་སེ་ཡན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དབུ་འབྱེད་ཀྱི་ཐོག་ལ། སིང་ག་པོར་གྱི་སྲིད་བློན་སྐུ་ཞབས་ལི་ཞན་ལུང་གིས་གསུང་བཤད་ཀྱི་ནང་ལ། ལྷོ་ཤར་ཨེ་ཤི་ཡའི་ནང་ལ་ཞི་བདེ་ཡོད་ཀྱང་། ཨི་སི་ལམ་རྒྱལ་ཁམས་ཀྱི་འཇིགས་སྐུལ་བའི་ཉེན་ཁ་དེ་ནི་དངོས་ཡོད་གནས་ཚུལ་ཞིག་ད་ལྟ་ཡིན་མུས་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་སྐུ་ཞབས་མའིག་ཕོམ་ཕེ་ཡིས་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦར་སེལ་སི་དུ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུར་ཕེབས་ཞུགས་གནང་བའི་རྗེས་སུ། དེ་རིང་རེས་གཟའ་སྤེན་པའི་ཉིན་མོ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་གཟིགས་སྐོར་ཞིག་དབུ་འཛུགས་གནང་གི་ཡོད་པ་རེད། སྐུ་ཞབས་ཕོམ་ཕེ་ཡིས་ཉིན་མོ་གསུམ་གྱི་གཟིགས་སྐོར་འདིའི་དུས་རིང་ལ། སའུ་ཏི་ཨ་ར་བི་ཡ་དང་། ཨི་ཟི་རལ་དང་ཇོར་ཌན་བཅས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་དེ་དག་ལ་ཕེབས་ཏེ། ཨ་རི་སྲིད་གཞུང་གིས་ཨི་རན་གྱི་ཕྱོགས་སུ་སྲིད་བྱུས་ཀྱི་སྐོར་ལ་གསལ་བཤད་གནང་གི་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་སྐུ་ཞབས་ཕོམ་ཕེ་ཡིས་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་གནང་མིན་གྱི་ཐད་ལ་ད་ལྟ་ཐག་གཅོད་ཞིག་གནང་ཡོད་མ་རེད་ཅེས་གསུངས་པ་དང་འབྲེལ། གནད་དོན་འདིའི་སྐོར་ལ་ད་ལྟ་གྲོས་མོལ་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཕོམ་ཕེ་ཡིས། ཁོང་གིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་ཐད་ལ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པ་དང་ལྷན་དུ་བཀའ་གྲོས་གནང་བ་དང་ཕྱོགས་མཚུངས། དཀྱིལ་ཤར་མངའ་ཁུལ་གྱི་གཟིགས་སྐོར་འདིའི་སྐབས་སུ་ཡང་གནད་དོན་འདིའི་སྐོར་ལ་གྲོས་བསྡུར་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་དང་ཕྱི་འབྲེལ་སྲིད་བྱུས་མཁས་པའི་མི་སྣ་ཁག་གིས་བྱང་ཀོ་རི་ཡ་དང་སི་རི་ཡ། དེ་བཞིན་ཨི་རན་བཅས་ཀྱི་ཐོག་ལ་ཨ་མི་རི་ཀའི་སྲིད་གཞུང་གི་སྲིད་བྱུས་ཀྱི་ཁ་ཕྱོགས་ཇི་ཡིན་ཤེས་རྟོགས་ཡོང་རྒྱུའི་དོན་དུ། ད་རེས་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གསར་པ་སྐུ་ཞབས་མའིག་ཕོམ་ཕེ་གི་ཕྱི་རྒྱལ་དུ་གཟིགས་སྐོར་ཐེངས་དང་པོ་འདིའི་ཐོག་ལ་དོ་སྣང་ཧ་ཅང་ཆེན་པོ་བྱེད་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱི་སྲིད་འཛིན་ལས་དུས་དང་པོ་འདིའི་ནང་ལ། ད་རེས་གཟའ་འཁོར་འདིའི་ནང་ལ་རྙོག་ཟིང་ཅན་གྱི་གནས་ཚུལ་མང་པོ་ཞིག་ལ་ཡང་གདོང་ལེན་གནང་དགོས་བྱུང་ཡོད་པ་རེད། དེ་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་གྱི་ཡིན། གོང་གསལ་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བསོད་ནམས་དབྱངས་མཚོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཐེན་ཝང་། ལས་རིམ་ངོ་སྤྲོད་བྱུང་རྒྱལ་མཚན་ཡིན། གསན་མཁན་རྣམ་པ་ཚོ་ང་ཚོའི་སྔ་དགོང་ལས་རིམ་ཁག་དུས་ཐོག་ཏུ་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.